འོ་ལགས་སོ། ད་བཞི་པ་རེད། བཞི་པ་འཁོར་བའི་ཉེས་དམིགས་ཟེར་ད། ཐུན་མོང་གི་སྔོན་འགྲོ་བཞི་གི་ནང་ནས་བཞི་པ་དེ་རེད། བཞི་པ་འཁོར་བའི་གནས་གྲོགས་བདེ་འབྱོར་སོགས། སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར། སོ་སོར་འཁྲིས་པའི་བཤེས་མེད་དགའ་སྟོན་ལྟར། ཞེ་འཁྲིས་བཅད་ནས་བརྩོན་པས་བྱང་ཆུབ་སྒྲུབ། ད་བཞི་པ་ཟེར་བའི་སྐབས་སུ། དལ་འབྱོར་རྙེད་དཀའ་བ་ལ་བསམ་ནས་བློ་ཆོས་སུ་སོང་། འཆི་བ་མི་རྟག་པ་ལ་བསམ་ནས་བློ་ཆོས་སུ་སོང་། ལས་རྒྱུ་འབྲས་ལ་ཚགས་སུ་ཚུད་པའི་ཐོག་ནས་བློ་ཆོས་སུ་སོང་བ་གསུམ་སྔོན་དུ་སོང་ནས། ད་བཞི་པ་དེ་ལ། ད་ང་ཚོས་སྨོན་ལམ་བཟང་པོ་རྒྱག་དགོས་ཀྱི་ཡོད་རེད། ག་དུས་ཡིན་ན་རྒྱག་གི་ཡོད་རེད། འཁོར་བ་ལས་མ་སྐྱེ་བར་ཤོག་འཁོར་བ་ལས་ཐར་བར་ཤོག་ཟེར་འདུག་ག་འཁོར་བ་ནས་ཐར་བར་ཤོག་འཁོར་བའི་ནང་དུ་སྐད་ཅིག་ཙམ་ཡང་བསྡད་མ་དགོས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ད་འཁོར་བ་ཟེར་ཡ་དེ་ག་པར་གོ་གི་ཡོད་རེད་ཟེར་དུས། ངས་འགྲོ་བ་རིགས་དྲུག་གི་གནས་དེ་ལ་འཁོར་བ་ཟེར་གྱི་ཡོད་རེད་བ། འཁོར་བ་ཟེར། ད་འགྲོ་བ་རིགས་དྲུག་གི་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་དུ་བྱས་ནས། མཚམས་མཚམས་ལ་ཡར་འགྲོ་བདེ་འགྲོ་གསུམ་ལ་འགྲོ། མཚམས་མཚམས་ལ་མར་ཡོང་ངན་འགྲོ་གསུམ་ལ་འགྲོ། དེ་འདྲ་ཟེར་ནས་ཟོ་ཆུན་གྱི་ཁྱུད་མོ་ནང་བཞིན། དབུ་མ་འཇུག་པའི་མགོ་ལ་ཡ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པའི། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས། ཨ་ནི་ད་རང་དབང་མེད་པའི་ཐོག་ནས་ཨ་ནི་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་བྱས་ནས་འདུག་ཟེར་ནས། ད་འཁོར་ནས་འགྲོ་བསྡད་པ་དེ་ལ་འཁོར་བ་ཟེར་གྱི་ཡོད་རེད། སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས། དེ་ཡང་རང་དབང་མེད་པ་རེད་བ། གཞན་དབང་གིས་སྐྱེ་བ་མ་རེད། ག་ས་རང་དབང་གིས་སྐྱེ་བ་མ་རེད། གཞན་དབང་གིས་སྐྱེ་བ་རེད། གཞན་དབང་ཟེར་དུས་གཞན་དེ་ག་པར་གོ་དགོས་རེད་ཟེར་ན། གཞན་དེ་ཨ་ནི་ད་གིན་གོང་དུ་བཤད་པའི་ཀུན་འབྱུང་ལས་དང་ཉོན་མོངས་པ། བདག་ཏུ་འཛིན་པའི་གི་བློ། འོ་དེ་ཡི་དབང་དུ་འགྲོ་ཡོང་དུས་འདོད་པ་མེད་བཞིན་དུ། ཨ་ནི་ངན་འགྲོ་གསུམ་དང་བདེ་འགྲོ་གསུམ་ལ་འདུག་ཟེར་ད་སྐྱེ་འགྲོ་གི་ཡོད་རེད། རང་དབང་མེད་པ། ད་དེ་ནས་ད་ཐར་དགོས་ཀྱི་ཡོད་གསུང་བ་རེད་འདུག་བ། བཞི་པ་འཁོར་བའི་ཟེར་དུས་འཁོར་བ་ཟེར་དུས། སྐྱེ་གནས་ཐམས་ཅད་ལ་སྐྱེ་གནས་གཅིག་ནས་གཅིག་ཏུ་བརྒྱུད་ནས་རང་དབང་མེད་པར་འཁོར་བསྡད་པ། ད་འཁོར་བ་དེ་ཡི་ནང་དུ་འཁོར་བ་ཟེར་བའི་སྐབས་སུ་གནས། ས་ཆ། ཁང་པ། ས་ཞིང་། ད་ག་རེ་ཡིན་ན་དེའི་གནས་རེད། གྲོགས་ཟེར་དུས་ཨ་ནི་གཅིག་སོ་སོ་དགའ་པོ་ཉེ་པོ་བྱེད་མཁན། མཐུན་པོ་ཡོད་མཁན། ད་གྲོགས་ནང་ལ་ཕ་མ། གཉེན་བཤེས། མཛའ་བོ་མཛའ་མོ། ད་ཚང་མ་གོ་གི་ཡོད་རེད། རེད་འདུག་ག་ད་ཕ་མ་ཟེར་ཡ་དེ་སོ་སོ་ཚེ་འདི་ལ་བཀའ་དྲིན་ཆེན་པོ་རེད། ལུས་བསྐྱེད་པའི་དྲིན། ལུས་བསྲིངས་པའི་གི་དྲིན། ཟས་གོས་སྟེར་བའི་གི་དྲིན། ལ་སོགས་པའི་གི་དྲིན་མང་པོ་ཞིག་བསྐྱངས་ཡོད་རེད། ཕ་མ་བཀའ་དྲིན་ཆེན་པོ་ཞེ་དྲག་རེད། བཀའ་དྲིན་གསབ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཕ་མ་སྤུན་ཀྱག་རེད་ཟེར་ག་བྱས། དེ་མཉམ་དུ་ལ་ཡུན་རིང་པོ་ཞིག་བསྡད། སྐད་ཆ་བཤད། ཕར་ལབ་ཚུར་ལབ་བྱས། གླེང་མོལ་མང་པོ་བྱས། གང་འཚམ་ཅིག་ལ་རང་རྒྱུད་ལ་ཡ་ཆགས་སྡང་གི་བློ་སྔར་སྟོབས་ཆེན་པོ་མེད་པ་དེ་ཚོ་འདྲ་དེ་ཡ་སྟོབས་ཆེ་རུ་སོང་། སྟོབས་ཆེ་རུ་ཕྱིན། ད་དེ་འདྲ་གི་ཉེན་ཁ་གཅིག་ཡོད་རེད། ད་དགའ་པོ་ཉེ་པོ་ཡིན་ཟེར་ག་བྱས། ཕན་ཚུན་གཅིག་གིས་གཅིག་ལ་ཡ་ཇ་འཐུང་རེས་བྱེད་ཡ་འདྲ་པོ་དང་། ཟ་མ་ཟ་རེས་བྱེད་ཡ་འདྲ་པོ་དང་། ད་དེ་འདྲའི་འཆམ་འཆམ་མཉམ་དུ་འགྲོ་ཟེར་ཡ་འདྲ་པོ། ད་དེ་ཚོའི་སྐབས་སུ་ལ་ཡ་སྐྱོན་དེ་ག་རེ་ཡོད་ཟེར་ན། དེ་ནི་ཕྱིན་ཅི་ལོག་པའི་གི་སློབ་གསོ་བརྒྱབ། ཚོང་རྒྱག་དགོས་རེད་ཟེར། ཁེ་བཟང་བྱེད་དགོས་རེད་ཟེར། མི་ལ་མགོ་སྐོར་དགོས་རེད། རང་ཁེ་དགོས་རེད། གཞན་ཕམ་དགོས་རེད། དགྲ་འདུལ་དགོས་རེད། གཉེན་སྐྱོང་དགོས་རེད་ཟེར་ཡ་ལ་སོགས་པ། མདོར་ན་འཇིག་རྟེན་འདི་གི་ནང་ལོགས་ལ་ཕར་ཐིམ་ཡག་གི། ང་ཚོ་ཨི་ཐར་ལྟ་གི་ཡོད་རེད་བ། ཐར་ཡག་ལ་ཕར་བཞག་ད་རུང་འདི་ནང་ལ་ཕར་ཐིམ་ཡག་གི་ཐབས་ལམ། རྐྱེན། སློབ་གསོ། ད་དེ་ཚོ་ཞིག་ཡོང་བསྡད་ཡོད་རེད། ད་ང་ཚོ་ཆོས་པ་ཡིན་ཟེར། མཚམས་པ་ཡིན་ཟེར་ཡོད་རེད། མཚམས་ཅིག་བསྡད་བསྡད་པའི་སྐབས་སུ། དེ་ནས་ཡང་མཚམས་མཚམས་ལ་ཅིག་སྐྱོ་ངལ་གྱི་ཆེད་དུ་ལ་ཕྱི་ལོགས་འགྲོ་ཅིག་ཐོས་ཚེ། དེ་ནས་སྔོན་མ་ཉམས་ཏོག་ཙམ་ཡོད་པ་དེ་ཚོ་ཡང་གྲོགས་ངན་པ་དེ་ཚོ་འཕྲད་ཡོང་དུས། གྲོགས་པོ་ངན་པ་འཕྲད་ཡོང་དུས། དེ་ནས་ཡང་སྔར་གྱི་བག་ཆགས་ངན་པ་ཐམས་ཅད་ཡར་སད་ཡག་ད་ལྟ་བག་ཆགས་བཟང་པོ་ཅུང་ཟད་ཡོད་པ་དེ་ཚོ་མར་འགྲིབ་ཡག་ད་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་ཡིན་དུས་ད་གྲོགས་ཟེར་ཡ་དེ་ཞེ་དྲག་ལག་པ་བཏང་ནས་འགྲོ་ཡ་འདྲ་བོ་དང་ཐོད་པ་གཏུགས་ནས་འགྲོ་ཡ་དེ་ཚོ་ཞེ་དྲག་ཅིག་དེ་ལ་ཕན་ཐོགས་ཟེར་གང་ཡང་ཡོད་མ་རེད། མི་འདུག་བ། ཅིག་དགའ་བོ་ཉེ་བོ་ཟེར་དུས་དགོས་དེ་དགོས་ཀྱི་རེད། སོ་སོ་སྐྱོ་ན་སྐྱོ་རོགས་རེད། དགའ་ན་དགའ་རོགས་རེད། ཡག་པོ་རེད་དེ། ཡིན་ན་ཡང་འདྲིས་ཆེ་ན་འདྲིས་ཆེན་ཉིད་དུ་བྱེད་རྒྱུ་མེད་པ་རེད། འདྲིས་ཆེན་ཉིད་དུ་བྱས་པ་ཡིན་ན། འདྲིས་ཆེན་པོ་བྱས་པ་ཡིན་ན་ཕན་བཏགས་ཡག་ཚབ་ལ་གནོད་པ་ཡོང་ཡག་ཡོད་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་ སེམས་དང་ལྡན་པ་དང་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་བག་ཡོད་པ་བྱེད་དགོས་ཀྱི་རེད་ལ། ལས་དང་པོ་པ་རྣམས་རྐྱེན་དང་གྲོགས་ལ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། སློབ་གསོ་ངན་པ་རྒྱབ་ཡ་དེ་ཚོ་དེ་ཡོང་གི་འདུག་བ། དེ་ཡོང་དེ་ད་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ལ་སོ་སོའི་མི་ཚེ་ནང་ལ་ཉམས་མྱོང་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དེ་རིང་སང་གི་དུས་ཚོད་ལ། དེང་སང་གི་དུས་ཚོད་ནང་ལོགས་ལ་ཡ་ད་ནི་ཅིག་གི་སོ་སོའི་ཕ་མ་ཡིན་ན་ཡང་སྤུ་གུ་ཚོ་ད་ཅིག་གི་གྲྭ་ས་ལ་བཙུགས་ཡ་ཡིན་ན་རེད། ཅིག་གི་ཆོས་སྡེ་ཁག་ལ་བཙུགས་ཡ་ཡིན་ན་རེད། དེ་ཚོ་དེ་མར་ཉུང་དུ་འགྲོ། ད་ནི་ཚོང་རྒྱག་ཡ་ལ་སོགས་པ་ད་འཇིག་རྟེན་འདི་གི་ཐོག་ལ་དགོས་ཀྱི་ཡོད་རེད་བ། དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཕ་མ་ནང་པ་ཅིག་ཡིན་པའི་ཆ་ནས། ཆོས་པ་ཅིག་ཡིན་པའི་ཆ་ནས། ཅིག་གི་སྤུ་གུ་ལ་བྱམས་སྐྱོང་བྱེད་ཅིག་གི་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་ན་མ་རུངས་པའི་ལས་མང་པོ་ཅིག་ཡོང་བསྡད་ཡོད་རེད། དགྲ་འདུལ་དགོས་རེད། གཉེན་སྐྱོང་དགོས་རེད། ཁེ་བཟང་ཟ་དགོས་རེད། མི་ལ་མགོ་སྐོར་དགོས་རེད། གཞན་ལ་རྒྱག་དགོས་རེད་ཟེར་ཡ་རེད་བ། དེ་འདྲ་མང་པོ་ལབ་བསྡད་ཡོད་རེད་བ། འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་འཁོར་བའི་གནས་གྲོགས། དེ་ནས་བདེ་འབྱོར་ཟེར་ད་བདེ་སྐྱིད་འབྱོར་པ། བདེ་ཟེར་བའི་སྐབས་སུ་ལ། ཟས་གོས་གནས་མལ་ལོངས་སྤྱོད་གཏམ་སྙན་གྲགས་དེ་ཚོ་ཚང་མ་དེ་བདེ་བའི་ཡོ་བྱད་འགྲོ་གི་ཡོད་རེད། བདེ་འབྱོར། འབྱོར་པ་ཟེར་དུས་དཔལ་འབྱོར་ལོངས་སྤྱོད། འོ་དེ་རེད། ད་འདི་ཚོ་སུ་ལ་གསུང་གི་ཡོད་རེད་ཟེར་ན། ཐར་པ་དོན་གཉེར། ཐར་པ་དོན་གཉེར་གྱི་བློ་ཡོད་མཁན་གྱི་གང་ཟག་གི་རྒྱུད་ལ་དེ་མི་མཁོ་བར་གསུངས་པ་རེད་མ་གཏོགས་འཇིག་རྟེན་སྤྱི་བཏང་གཙོ་བོ་སྟོན། རེད་བ། ཅིག་གི་ཐར་པ་ལ་ཡང་ཡིད་ཅུང་ཟད་ཙམ་ཡང་མ་ཕྱོགས་པ་དེ་འདྲ་ཡིན་ན་དགོས་པ་ཡོད་མ་རེད། ད་ཡིན་ན་ཡང་ཐར་པ་དོན་གཉེར་གྱི་བློ་ཡོད་མཁན། ང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས། ཐར་པ་ཐོབ་དགོས། ཆོས་སྒྲུབ་དགོས་བསམ་པ་ཡིན་ན། དེ་འདྲའི་གི་བློ་རྒྱུད་ལྡན་གྱི་གང་ཟག་ལ་དེ་ནི་གནས་གྲོགས་བདེ་འབྱོར་མིང་དེ་ཚོ་དེ་དག་སྙིང་བག་ཤེས་རེད། སྙིང་པོ་ཡོད་མ་རེད་གསུང་བ་རེད། ད་ང་ཚོ་ད་རྒྱུད་གཅིག་གི་གསོལ་འདེབས་ནང་ལ་ཡ། འོ། ཞེན་ལོག་སྒོམ་གྱིས་རྐང་པར་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདིའི་འདོད་ཐག་ཆོད་པའི་སྒོམ་ཆེན་ལ། རྙེད་བཀུར་ཞེན་པ་མེད་པར་བྱིན་གྱིས་རློབས་ཟེར་ཡ་ཚིག་འདི། ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་ཡང་ཕྱག་རྒྱ་ཆེན་པོ་དེ་མོས་གུས་རེད། དེའི་རྗེས་སུ་ཡེངས་མེད་ཆགས་ཀྱི་ཡོད་རེད། མོས་གུས་དང་ཡེངས་མེད་སྐྱེ་བར་བྱེད་པ་ལ་དེ་ཡི་སྔོན་དུ་ཞེན་ལོག་སྔོན་དུ་འགྲོ་དགོས་ཀྱི་འདུག་བ། ཞེན་པ་ལོག་དགོས་ཀྱི་འདུག་བ། ཞེན་པ་ལོག་ཟེར་དུས་ཞེན་པ་དེ་སྤྱིར་བཏང་སྐྱུག་བྲོ་བ་གཅིག་དང་གཅིག་གིས་དེ་ལ་མ་དགའ་བའི་ཚོར་བ་ཙམ་ཞིག་མ་རེད། རྒྱུ་མཚན་ངེས་དགོས་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་ཚུལ་ལ་ཡང་རྒྱུ་མཚན་ངེས། སྡུག་བསྔལ་དེ་དག་གི་རྒྱུ་དེ་གང་ལས་ཡོང་གི་ཡོད་པ་དེ་ཡི་རྒྱུ་མཚན་ལ་ངེས་པ་རྙེད་ནས། རྒྱུ་དང་འབྲས་བུ་ལ་ཡང་ངེས་པ་ཕྲ་རགས་ནས་རྙེད་ཡོང་དུས། ཨ་ནི་ཞེན་ལོག་ཞེན་པ་རང་བཞིན་གྱིས་ལོག་ཡོང་བ་རེད། ཆེད་དུ་གཉེར་ནས་བཙན་པོས་བསྐུལ་ནས་ཞེན་པ་ལོག་དགོས་རེད་ཟེར་བའི་སྐད་ཆ་དེ་མ་རེད། ཡིན་དུས། མི་དེ་མ་སོང་ན་རྐང་པ་ལྟ་བུ། ཕར་ཚུར་འགྲོ་དགོས་ན་རྐང་པ་དགོས་ཀྱི་འདུག་བ། འོ་དེ་དང་འདྲ་བ་ཕྱག་རྒྱ་ཆེན་པོའི་དངོས་གཞི། ཡེངས་མེད་སྒོམ་གྱི་དངོས་གཞི་ཡོངས་སུ་ཡང་དག་པ་རྒྱུད་ལ་སྐྱེ་བ་ལ། དེ་ནས་དང་པོ་ལུས་ཀྱི་མགོ་རྐང་ཆ་ཚང་ཚང་དགོས་པ་ལྟར་དུ། ཕྱག་རྒྱ་ཆེན་པོའི་སྒོམ་གྱི་མགོ་རྐང་ཆ་ཚང་ཚང་དགོས་ཀྱི་ཡོད་ན་དང་པོ་སྔོན་དུ་ཞེན་ལོག་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས། རྣལ་འབྱོར་མཆོག་ང་ཚོ་རྗེ་བཙུན་མི་ལ་རས་པ། རང་ཉིད་ཀྱང་དང་པོའི་རྣམ་ཐར་དེ་ག་རེ། ཨ་ནི། གཡའ་རི། རྫ་རི། གངས་རི། རེད་འདུག་བ། གནས་གཡའ་རི་གངས་རི་རྫ་རི་རྣམས་སུ་ལ་བཞུགས་བྱས་ནས་ཉམས་ལེན་གནང་འདུག་བ། དྭགས་པོ་རིན་པོ་ཆེ་ལ་ཡང་མར་མི་ལ་རས་པའི་གདམས་ངག་གནང་ཡོད་དེ། ཁྱོད་ད་ལྟ་ཚོགས་པ་སྐྱོང་བའི་དུས་མ་ཡིན། ད་ལྟ་ཁྱོད་རང་མཚམས་བསྙེན་སྒྲུབ་སྒོམ་སྒྲུབ་ཡག་པོ་བྱེད་ཤོག་ནམ་ཞིག་མི་རྒན་ང་ལ་སངས་རྒྱས་དངོས་ཡི་འདུ་ཤེས་སྐྱེ་གི་རེད། དེ་སྐྱེ་བའི་སྐབས་ལ་བུ་ཁྱོད་འཁོར་བ་དང་འབྲེལ་ཐག་ཆོད་པ་ཡིན་ཟེར། དེའི་སྐབས་ལ་དེ་ནས་ཁྱོད་ཚོགས་པ་སྐྱོང་ཐུབ་ཀྱི་རེད་ཟེར་གསུངས་འདུག་བ། དེ་ཟེར་ཡོང་དུས་ག་རེ། རྒྱུ་འབྲས་ཚགས་སུ་ཚུད། ལས་འབྲས་ལ་ངེས་ཤེས་རྙེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་ཞེན་པ་གཏིང་ནས་ལོག་བྱས་ནས། དེ་ནས་དམིགས་ཡུལ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད། ཆེད་དུ་བྱ་བ་མཐའ་ཡས་པའི་སེམས་ཅན་ཐམས་ཅད། ཐོབ་བྱ་བླ་ན་མེད་པ་རྣམ་མཁྱེན་གོ་འཕང་དེ་ཐོབ་པར་དགོས་ཀྱི་ཡོད་རེད། ཐོབ་པར་བྱ་བ་ལ་དང་པོ་རང་ལས་སུ་རུང་བ། རྒྱུད་ལས་སུ་རུང་བ་བཟོ་དགོས་ཀྱི་ཡོད་པ་ཡིན་དུས། མི་ལ་རས་པ་རང་ཉིད་ཀྱང་རྣམ་ཐར་དེ་ལ་བསླབ་བྱས་ནས། གནས་གཡའ་རི་གངས་རི་རྫ་རི་རྣམས་སུ་ལ་ཡང་དཀའ་བ་སྲོག་དང་བསྡོས། ལུས་ངག་ཡིད་གསུམ་རྡུལ་དུ་བརླག་བྱས་ནས། བླ་མའི་ཅི་གསུང་བཀའ་དེ་དང་དུ་བླངས་ནས་བཞུགས་འདུག་བ། འོ་དེ་འདྲ་རེད་ད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་འདི་ཞུ་དགོས་ཡ་རྒྱུ་མཚན་དེ། འཁོར་བའི་གནས་གྲོགས་བདེ་འབྱོར་སོགས། སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར་ཟེར་བའི་སྐབས་སུ་ལ་འཁོར་བ་ལ་ཞེན་པ་ལོག་དགོས་པ་རེད། ཞེན་ལོག་སྒོམ་གྱིས་རྐང་པར་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཟས་ནོར་ཀུན་ལ་ཆགས་ཞེན་མེད་པ། ད་ང་ཚོས་དེ་གཟབ་གཟབ་མ་བྱས་ཡོང་དུས། ང་ཚོ་དགོན་པ་ན་བསྡད་ཀྱི་ཡོད་རེད། གྲྭ་ཚང་གཅིག་གི་ནང་ལོགས་ལ་ཡ་བླ་མ་ཡིན་ཟེར་གྱི་ནང་སྐོར་ལ་བླ་མ་གཅིག་བྱས། ད་དཔེར་ན་ང་འདྲ་བོ་ཆ་བ་ཡིན་ན་པཎ་ཆེན་དགོན་པའི་བླ་མ་ཡིན་ཟེར་གྱི་ཡོད་རེད་ད། རེད་འདུག་བ། བླ་མ་གཅིག་མིང་གཅིག་འཁྱེར་བྱས་བསྡད་པ་རེད། གྲྭ་ཚང་སྐྱོང་ནས་བསྡད་ཀྱི་ཡོད་རེད། འཛིན་སྐྱོང་བྱེད་ཀྱི་ཡོད་རེད། སྟངས་འཛིན་བྱེད་ཀྱི་ཡོད་རེད། བྱེད་ཡ་དེ་ཆོས་ཕྱོགས་ཀྱི་ལས་ཀ་ཡིན་ཟེར་གྱི་ཡོད་རེད། རྣམ་པ་ལ་དེ་འདྲ་ཞིག་མཐོང་གི་ཡོད་རེད། འཇིག་རྟེན་པས་དེ་འདྲ་ཞིག་མཐོང་གི་ཡོད་རེད། ད་ག་ས་ང་རང་ཚོས་བསམ་བློ་བཏང་པ་ཡིན་ན་ཡང་ཅིག་དགོན་པ་གཅིག་གི་ནང་ལོགས་ལ་ཡ་སྟངས་འཛིན་བྱེད་སྟངས་དེ་ཆོས་དང་མཐུན་པ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། བརྟག་དཔྱད་མ་བྱས་པའི་སྐབས་ལ་ཟེར་གྱི་ཡོད་ད། བརྟག་དཔྱད་མ་བྱས་པའི་སྐབས་ལ། ད་བརྟག་དཔྱད་ནན་ཏན་བྱས་ནས་ཞིབ་ཚགས་པོ་ཞིག་བརྟག་དཔྱད་བཏང་པ་ཡིན་ན། ཞོགས་ཀས་ནས་བྱས་ནས་དགོང་མོ་བར་དུ་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་ཡོང་དུས་དགོན་པ་འདི་གི་འཛིན་སྐྱོང་དང་སྟངས་འཛིན་གྱི་ཐོག་ལ་ཞེ་སྡང་། ཁོང་ཁྲོ། ཕྲག་དོག་ལབ་རྒྱུ་གླེང་རྒྱུ་འཛིང་རྒྱུ་རྩོད་རྒྱུ། མ་རེད་པ་རྐྱང་རྐྱང་ཞིག་རེད་མ་གཏོགས་འགྲིག་པ་ཅིག་ཧ་ལམ་ཡོད་མ་རེད། དེ་དང་དེས་མཚོན་པའི་ཆོས་སྡེ་ཁག་སུ་ཡིན་ན་ཡང་། ད་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། དགོན་པ་ཡར་རྒྱས་གཏང་གི་ཡོད་རེད། དཔལ་འབྱོར་འདུ་འགོད་བྱེད། དགོན་པ་ཡག་པོ་ཡོང་ཡ་ལ་དཔལ་འབྱོར་དགོས་ཀྱི་རེད་ཟེར་གྱི་ཡོད་རེད། དཔལ་འབྱོར་ཡོང་ཡ་ལ་སྦྱིན་བདག་འཚོལ་དགོས་ཀྱི་ཡོད་རེད་ད། རེད་འདུག་ག་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་རེད་བ། ད་སྦྱིན་བདག་འཚོལ་ཡ་ལ་སྦྱིན་བདག་ལ་སྤྲེལ་ལད་བཤད་དགོས་རེད། རེད་བ། ང་ཚོས་དཔེ་ལེགས་ཟེར་དཔེ་ལེགས་མ་རེད། སྤྲེལ་ལད་བཤད་དགོས་ཡོད་རེད། ད་སྤྲེལ་ལད་བཤད་པའི་སྐབས་སུ་ལ་གང་འཚམ་ཅིག་ལ་ཡ་ཡ་ཡ་སྤྲེལ་ལད་དེ་སྡུག་རུ་སྡུག་རུ་འགྲོ་ཡོང་དུས་ཕལ་ཆེར་ཕོ་ཅིག་ཡིན་ན་ཁྱེད་རང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་མདོག་མདོག་མོ་ཅིག་ཡིན་ན་ཁྱོད་ཕལ་ཆེར་རྗེ་བཙུན་སྒྲོལ་མའི་སྤྲུལ་པ་རེད་མདོག་མདོག་ཅིག་དེ་འདྲ་ཅིག་བཤད་ས་ལ་ཐུག་ཡོང་གི་འདུག་བ། གང་ཟེར་ཕ་ནས་ལྐོག་དགོས་རེད་བ། ལྐོག་ཡ་ལ་དུས་རྒྱུན་ཁོ་ཚོས་ཀྱི་གོ་མ་མྱོང་བ་ཅིག་བཤད་དགོས་རེད་བ་ད། ཁྱོད་སྙིང་རྗེ་པོ་འདུག་ཟེར་ན་མ་འགྲིག་སྙིང་རྗེ་པོ་མེད་པ་མོ་རང་གིས་ཧ་གོ་གི་རེད་བ། དངོས་གནས་ཟེར་ཡིན་ད། ཁྱོད་རྫིག་པོ་འདུག་ཟེར་ནས་ཕོ་ཅིག་ལ་ལབ་པ་ཡིན་ན། རྫིག་པོ་མེད་མཁན་ཅིག་ལ་རྫིག་པོ་འདུག་ཟེར་ལབ་པ་ཡིན་ན་དེ་ལ་རྫུན་རྐུབ་ཐོན་གི་རེད་བ། ད་ཁྱོད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ས་རེད། ག་རེ་ཟེར་ཁ་སང་ང་ཐུག་ནས་བཟུང་དེ་ལ་ཡ་ཅིག་ཚོར་བ་ཞིག་སླེབས་ཀྱི་འདུག་ཁྱེད་རང་མཐོང་ཡོང་དུས་ནས་ཕྱག་བཞི་ཞིག་མཐོང་ཡོང་གི་འདུག་ཟེར་ཡ་འདྲ་བོ་དེ་འདྲ་བཤད་པ་ཡིན་ན་སྙིང་རྗེ། ད་ཁོ་ཨ་བོ་ང་སྤྱན་རས་གཟིགས་ཡིན་ས་རེད་བསམ་ས་འདྲ་བོ་ཞིག་ཡོང་གི་རེད་བ། ད་དམིགས་ཡུལ་ག་རེ་ཟེར་ན་ཁོའི་འབའ་ཁུག་དེ་བཀོག་དགོས་ཡོད་རེད། དོན་དག་འདི་ཁོའི་བེང་གི་ཨེ་ཀའུན་ནང་ལ་ག་རེ་འདུག་ལྟ་དགོས་ཀྱི་ཡོད་རེད་ད། ཨོ་དེ་འདྲ་རེད། ངས་དངོས་གནས་དངོས་ཡོད་གནས་ཚུལ་ཞུ་གི་ཡོད་ད། ངས་དངོས་ཡོད་གནས་ཚུལ་རེད། ང་ཚོ་དགོན་པ་གཟབ་གཟབ་མ་བྱས་ན་དགོན་པའི་སྟངས་འཛིན་བྱེད་སྟངས་དེ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། གཟབ་གཟབ་མ་བྱས་ན་མགོ་བླ་མ་ཡིན་ན་རེད། བར་དུ་ལས་ཀ་ཡིན་མཁན་ཡིན་ན་རེད། སུ་ཡིན་ན་ཡང་འཛིན་སྐྱོང་གི་ཐོག་ནས། ད་མིང་དེ་སྙན་པོ་བཏགས་ཡོད་རེད། དགོན་པའི་ནང་ལ་བསྡད་ཀྱི་ཡོད། ཞེན་ལོག་རེད། ངེས་འབྱུང་རེད། རེད་འདུག་བ། འཁོར་བ་འདི་སྙིང་པོ་ཡོད་མ་རེད། འཇིག་རྟེན་གྱི་བྱ་བཞག་ཐམས་ཅད་འདི་ལ་ཕྱི་མའི་གི་ཐལ་བ་བཞིན་དུ་བོར་ཚར་བ་ཡིན། ད་ཕ་མ་སྤུན་ཆ་སུ་ཡིན་པ་ཡིན་ན་ཡང་ཕྱི་མིག་ཙམ་ཡང་ལྟ་གི་མེད། དེའི་ཕྱིར་ང་དགོན་པ་ནང་ལ་འཛུལ་ནས་གཙུག་ཕུད་བྲེགས་པར་སྤྲོ་བ་སྤྲོ་ལ་ཟེར་ནས་འཛུལ་བ་ཡིན་ཟེར་གྱི་ཡོད་རེད་བ། ཡིན་ན་ཡང་དགོན་པའི་ནང་ལ་བསྡད་ཚར་བའི་གཞུག་གུ་དེ་ལ་རྒྱུ་ཆེ་རུ་ཆེ་རུ། དཔལ་འབྱོར་མང་རུ་མང་རུ། དེ་ནས་གང་འཚམ་ཅིག་ལ་ད་ཚོང་རྒྱག་རེད་འདུག་བ། བླ་མ་ཚོང་པ། གྲྭ་པ་ཚོང་པ། འོ་འདུག་སེ་ཆགས་ཡོང་པ་རེད། ད་དེ་འདྲ་ཞིག་ཆགས་ཡོང་དུས་དེ་ག་པར་སླེབས་སོང་། མིག་ལྟ་ས་རེད་བ། ང་ཚོ་མིག་དཔེ་བྱེད་ས་ཞིག་འོ་དེ་འདྲ་ཞིག་ཆགས་ཡོང་པ་རེད། དེ་འདྲ་ཞིག་ཆགས་ཡོང་དུས་ད་བསམ་བློ་ནན་ཏན་ཞིག་མ་བཏང་ན། གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་འདུག་དེ་ལ་བརྟེན་ནས་ད་ལྟ་བཅོམ་ལྡན་འདས་ཀྱིས་གསུངས་པའི། ཚེ་དང་ལྡན་པ་དག་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་ཚིག་འདི་ལྗིད་ཁོག་ཆེན་པོ་འདུག་སྤྱིར་སངས་རྒྱས་ཀྱི་གསུང་ཡོད་དོ་ཅོག་བྱིན་རླབས་ཆེ་བ། བྱིན་ཆེ་བ། གཟི་བརྗིད་ཆེ་བ། མཐུ་དང་ནུས་པ་ཆེ་བ་རེད། ཁྱད་པར་དུ་ཡང་ད་ལྟའི་ཚིག་འདི་དུས་དེང་སང་ལ་ཉེ་བར་མཁོ་བ་ཞིག་རེད་ཤག་ལྷག་པར་དུ་དགོན་སྡེ་ཁག་དང་། ཅིག་དགོན་པའི་གི་ད་མགོ་ལ་བཞུགས་མཁན་བླ་མ་ཡིན་ན་རེད། སུ་ཡིན་ན་རེད། དེ་ཚོ་ཚང་མ་ལ་ཡང་ཉེ་བར་མཁོ་བའི་ཚིག་ཅིག་བྱིན་རླབས་རྨད་དུ་བྱུང་བའི་གི་གདམས་ངག་ཅིག་རེད་ཤག་ད་བག་ཡོད་པ་བྱས་ལ་སླེབས་པ་རེད། དགོན་པ་རྒྱུ་ཆེན་པོ་འདུག་ཟེར་ན་མ་བྱུང་རེད། ཚར་བ་རེད། དགོན་པ་རྒྱུ་ཆེན་པོ་ཟེར་ན་ང་ཚོའི་དེང་སང་དུས་ཚོད་ནང་ལ་ཡང་དགོན་པ་དེ་རྒྱུ་ཆེན་པོ། དགོན་པ་དཔལ་འབྱོར་ཆེན་པོ། དགོན་པ་སྙན་གྲགས་ཆེན་པོ། འཁོར་སློབ་མ་མང་པོ། སྦྱིན་བདག་མང་པོ་ཟེར་གྱི་ཡོད་རེད་དེ། དེ་ཡག་ས་གཅིག་ལ་རློམ་ཚོད་ལ་ཡག་ས་གཅིག་ལ་རློམ་གྱི་ཡོད་རེད་དེ། སོང་ཚོད་ལ་སྡུག་ས་གཅིག་ལ་སོང་བ་རེད་ད། དེ་ང་ཚོས་ཧ་གོ་དགོས་ཀྱི་འདུག་བ། བཅོམ་ལྡན་འདས་ཀྱི་རྗེས་འཇུག་ཟེར་ཡ་དེ་འདོད་པ་ཆུང་ལ་ཆོག་ཤེས་པའི་ཡོན་ཏན་གཉིས་དེ་འགྲོ་དགོས་ཀྱི་ཡོད་རེད། འདོད་པ་ཆུང་དགོས་ཀྱི་ཡོད་ན་དཔལ་འབྱོར་སྒྲུབ་རྒྱུ་དེ་ཉུང་ཙམ་བཞག་དགོས་ཀྱི་ཡོད་རེད། ཆོག་ཤེས་པ་དགོས་ཀྱི་ཡོད་ན་དཔལ་འབྱོར་སྒྲུབ་རྒྱུ་དེ་བཞག་དགོས་ཀྱི་ཡོད་རེད། སྒོམ་ཆེན་ཆགས་ནས་ལྟོགས་ནས་ཤི་སོང་ཟེར་ཡ་ཡོད་མ་རེད་ད། མི་འདུག་ག་ཡ་གི་རི་ཁྲོད་དེ་གངས་རི་དེ་ཚོ་ལ་སྒོམ་ཆེན་ཆགས་ནས་ཤི་འདུག་ཟེར་ཡ་འདུག་བས། ཡོད་མ་རེད། འགྲིག་འགྲོ་གི་རེད། སྒོམ་ཆེན་ཆགས་ནས་ལྟོགས་ནས་ཤི་སོང་ཟེར་ཡ་ཡོད་མ་རེད། འོ་འགྲིག་ཙམ་འགྲིག་ཙམ་བྱས་ན་འགྲིག་འགྲོ་གི་རེད། འགྲིག་གི་ཡོད་རེད། སོ་སོ་ཡང་བསམ་བློ་དེ་འདྲ་ཞིག་བཏང་ནས་བསྡད་ཀྱི་ཡོད། སྒྲུབ་པ་ཡིན་ན་ད་སྒྲུབ་ཐུབ་ཀྱི་རེད། ག་རེ་ཟེར་ན་ཚེ་འདི་ཕྱི་གཉིས་དེ་བློས་བཏང་དགོས་ཀྱི་འདུག་བག་ཡོད་པ་ཟེར་མཁན་དེ་ཕྱི་མའི་གི་ཐལ་བ་ནང་བཞིན་དེ་ཕར་གཡུག་དགོས་ཀྱི་འདུག་ལས་རྒྱུ་འབྲས་ཟེར་མཁན་དེ་སྣང་མེད་བཏང་དགོས་ཀྱི་འདུག་ད་ཚེ་འདི་གཙོ་བོ་བཏོན་ནས་མུ་སྟེགས་རྒྱང་འཕེན་པ་ལྟ་བུ་ལྟ་བ་ཅིག་ཟིན་དགོས་ཀྱི་འདུག་དེ་ཟིན་ནས་ད་ཁོ་རང་ཉི་མའི་ནང་ལོགས་ལ་ད་ཕར་ལྟ་ཚུར་ལྟ་བྱས་ནས་ད་བཤད་རེས་བྱེད་དགོས་རེད་བ། རྫུན་བཤད་རེས་བྱས་ནས་ངས་ཁོ་མགོ་སྐོར། ཁོས་ང་མགོ་སྐོར། ད་སུ་མཁས་སོང་ལྟ་ཡ་རེད་བ། དེ་རབ་ཏུ་བྱུང་ན་ང་རང་མཁས་ན་ད་འགོག་ཐུབ་ཀྱི་རེད། རེད་འདུག་བ། དེ་དགོན་པ་ཡར་རྒྱས་བཏང་ཐུབ་ཟེར་བྱས་ན་བྱེད་ཐུབ་ཀྱི་རེད་བ། ཡིན་ན་ཡང་ད་དེ་འདྲའི་ཅིག་གི་གནས་སྟངས་ལ་ཡ་འགྲོ་བ་ཡིན་ན། སྔོན་འགྲོ་མི་ལ་བཤད་ཡ་མི་འདུག་ཟེར་ཡོད་ད་ངས། དཀའ་ལས་ཁག་པོ་རེད་ཤག་མི་ལ་བཤད་ཡ་ལ་དང་པོ་སོ་སོ་ལ་ཡ་མི་ལ་བཤད་དགོས་ཀྱི་འདུག་བ། ད་ད་ལྟ་འདྲ་བོ་ནི་ངས་བཤད་ཀྱི་ཡོད་རེད་བ། བཞི་པ་འཁོར་བའི་གནས་གྲོགས་བདེ་མཆོག་གསུམ་སྡུག་བསྔལ་གསུམ་གྱི་ཟེར་ང་རང་དེ་ཟུར་ཙམ་སྒྲུབ་བསྡད་ཡོད་རེད། ག་ཚོད་དགོས་དགོས། སྒྲུབ་ནས་བཞག་གི་ཡོད་རེད་བ། འོ་དེ་གཉིས་ཏག་ཏག་བསྡད་ཀྱི་མི་འདུག་ད་དེང་སང་ལྷ་ས་སྐད་ལ་ཡ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཚང་མས་བཤད་བསྡད་ཀྱི་འདུག་བ། འོ་དེ་རེད། ཏག་ཏག་བསྡད་ཀྱི་མི་འདུག་ཟེར་ཡོད་རེད་ད་དེ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད་ངས་ཞུ་ཡ་ལ་ཡ། འཁོར་བའི་གནས་གྲོགས་བདེ་མཆོག་གསུམ་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྩ་བ་བཞག་དེས་བསྐྱེད་པའི་འདི་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། དེ་འདྲ་ཡིན་དུས་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བ། ད་སྒོམ་པ་ཡིན་ན་སྡུག་བསྔལ་གསུམ་གྱིས་མནར་གྱི་ཡོད་རེད། ད་གཟབ་གཟབ་མ་བྱས་ན། རེད་འདུག་བ། ད་དཀའ་ལས་ཁག་པོ་ཆགས་ཡོད་རེད། ད་ནས་མཚམས་པ་དང་རི་ཁྲོད་པ་ཡིན་ན་ད་དེང་སང་མཚམས་པ་རི་ཁྲོད་པ་ཕྱུག་པོ་དེ་འདྲ་འདུག་བ། དཔེ་མི་སྲིད་ཕྱུག་པོ་དེ་འདྲ། མཚམས་པ་རེད་ཟེར་ནས་རི་ལ་ཡར་དེ་ཚོང་རྒྱབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད་ཟེར་གྱི་འདུག་འོ། མཚམས་པ་ཚོང་པ་དེ་འདྲ་ཡོད། འོ་དེ་འདྲ་མ་སོང་བ་ཞིག་དགོས་ཀྱི་ཡོད་རེད་ད། རེད་འདུག་བ། ད་དེང་སང་དངོས་གནས་བོད་ལ་གཏམ་དཔེ་ཅིག་ཡོད་རེད། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར། ད་དེ་རེད་འདུག་བ། ལྷ་ཤི་བའི་རོ་དེ། དེ་མ་གཏོགས་ལྷ་ཤི་བའི་རོ་མཐོང་ཡ་ཡོད་མ་རེད་བ། ཡིན་ན་ཡང་ད་མི་ཚེ་རིང་དུ་ལྷ་ཤི་བའི་རོ་ཟེར་ཡ་དེ་དེང་སང་སྐད་ཆ་སྔོན་མ་གོ་མ་མྱོང་བ་ཁྱད་མཚར་པོ་མཚར་པོ་དེ་འདྲ་གོ་ཡོང་གི་འདུག་བ། འོ་དེ་རེད། འོ་དེ་འདྲ་ཡིན་དུས། ཆོས་རྣམ་དག་སྒྲུབ་པ་ལ་འཁོར་བའི་ཉེས་དམིགས་ཤེས་དགོས། འཁོར་བའི་ཉེས་དམིགས་ཤེས་པ་ལ་འཁོར་བའི་ཉེས་དམིགས་ལ་ཡང་ངེས་ཤེས་སྐྱེ་དགོས། འཁོར་བའི་ཉེས་དམིགས་ལ་ངེས་ཤེས་སྐྱེ་བ་ལ་རང་ཉིད་འཁོར་བ་ལ་ཡིད་འབྱུང་དགོས། རང་ཉིད་འཁོར་བ་ལ་བློ་ཞེན་པ་ལོག་དགོས། རང་ཉིད་འཁོར་བ་ལ་བློ་ཞེན་པ་ལོག་ངེས་པར་འབྱུང་བའི་བློ་རྣམ་དག་ཅིག་རྒྱུད་ལ་སྐྱེ་ཐུབ་ན་ཆོས་ཀྱི་དང་པོ་དེ་ནས་འགོ་བཙུགས་པ་རེད། དེའི་ཕྱིར་ན་བཅོམ་ལྡན་འདས་ཀྱིས་ཨ་ནི་དང་པོ་ངེས་འབྱུང་དེ་རྩ་བ་བཞག་འདུག་ག་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཡ་དེ་ཆོས་འདུལ་བའི་སྐབས་སུ་དེ་རང་རེད། བྱང་ཆུབ་སེམས་དཔའི་སྐབས་སུ་བྱང་སེམས་ཀྱི་ཉམས་ལེན་སྐབས་སུ་ལ་ཡང་ངེས་པར་འབྱུང་བའི་བློ་དགོས་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་སྐབས་སུ་ལ་ཡང་ངེས་པར་འབྱུང་བའི་བློ་དེ་དགོས་ཀྱི་ཡོད་རེད། ལ་ལས་ཟེར་གྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་རྨད་དུ་བྱུང་བའི་གི་ལམ་རེད། འོ། འདོད་ཆགས་ལམ་དུ་བྱས་ནས་ད་ནི་འབྲས་བུ་མངོན་དུ་བྱེད་ཡ། ཞེ་སྡང་དང་ཁོང་ཁྲོ་ལ་སོགས་པ་ཉོན་མོངས་ལམ་ཁྱེར་བྱས་བྱས་ནས་འབྲས་བུ་མངོན་དུ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ནོར་བ་རེད། སངས་རྒྱས་ཀྱི་བཀའ་མདོ་རྒྱུད་ག་བ་ཡིན་ན་ཡང་ད་ནི་ཉོན་མོངས་རང་མཚན་པ་ལམ་དུ་བྱས་ནས་འབྲས་བུ་ཐོབ་པར་སྐབས་ཡོད་མ་རེད། གནས་ཡོད་མ་རེད། ཉོན་མོངས་རང་མཚན་སྤང་དགོས་ཀྱི་ཡོད་རེད། ཐབས་ཁྱད་པར་ཅན་ལ་བརྟེན་ནས་ཉོན་མོངས་ལྔ་པོ་དེ། ཉོན་མོངས་པ་ལྔ་པོ་དེ་ཡེ་ཤེས་ལྔ་ཡི་རང་བཞིན་གདོད་ནས་ཡིན་པར་ཤེས་པ་ལ་ཤེས་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་དེ་དེ་མངོན་དུ་བྱས་ནས། དེ་ནས་འོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཐ་སྙད་དེ་དེ་འདྲ་ཅིག་བཏགས་པ་ཡིན་ན་ཡང་དེ་གི་རང་བཞིན་མཐའ་དག་དེ་གདོད་ནས་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ་ཤེས་ཡོང་དུས་དེ་སྤང་མ་དགོས་པར་ལམ་དུ་ཁྱེར་ཡ་རེད་ཟེར་ཡ་དེ་དེ་ཡི་ངོ་བོ་ཉིད་ཀྱི་གནས་ལུགས་ལ་ཤེས་ནས་ཤེས་པ་རེད། ཤེས་པ་རེད་མ་གཏོགས་རང་མཚན་པ་ལ་ཤེས་པའི་སྐབས་ཡོད་མ་རེད། དེ་འདྲ་ཡིན་དུས་མདོ་སྔགས་གང་གི་སྐབས་སུ་ཡིན་ན་ངེས་འབྱུང་གི་བློ་དེ་རྩ་བ་བཞག་ཡོད་རེད། དེའི་ཕྱིར་ན་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར། གསོད་སར་ཁྲིད་པའི་གཤེད་མའི་དགའ་སྟོན་ལ། ད་ཟས་གོས་ལོངས་སྤྱོད་མིང་སྙན་གྲགས་ཟེར་མཁན་དེ་ག་འདྲ་དགོས་ཀྱི་འདུག་གསོད་སར་ཁྲིད་པའི་གཤེད་མ། ད་དེ་རིང་ཉེས་པ་སྲོག་ཐོག་ལ་བཏང་ཡག་གི་རེད་བ། ཉེས་པ་སྲོག་ཐོག་ལ་ཡ་སྲོག་ཐོག་ལ་ཅིག་གི་ཉེས་པ་འགྲོ་ཡག་གི་དེ་འདྲ་གི་ཅིག་གི་ཉེས་ཅན་ཅིག་དེ། ད་དེ་རིང་ཕྱི་དྲོ་ཆུ་ཚོད་6་པ་ཙམ་ལ་ཡ་ད་ནི་ཕ་གི་ཁྲིམས་ར་ནང་ལ་ཁྲིད་བྱས་ནས་སྲོག་གཅོད་ཡ་ཡིན་ན། ད་ལྟ་སྲོག་མ་གཅོད་གོང་ལ་ཆུ་ཚོད་གཅིག་གཉིས་སྔོན་ལ་ཡ་ག་ཚོད་ཅིག་ཟས་གོས་གནས་མལ་ལོངས་སྤྱོད་གཏམ་སྙན་གྲགས་གོ་གནས་སྤྲད་པ་ཡིན་ན་ཡང་ཁོ་ལ་ཕན་ཐོགས་ཡོད་མ་རེད་བ། ཁོ་ལ་ཡི་གར་འོང་བ་གཅིག་ཡང་ཡོད་མ་རེད། ད་གསོན་པོ་སྡོད་པའི་སྐབས་ལ་རག་ཡོད་ན་དགའ་པོ་ཡོད་རེད། ད་ཤི་རན་པའི་སྐབས་སུ་ད་ལྟ་བསད་རན་པའི་སྐབས་སུ་ལ་ཁོ་ལ་སྟོན་མོ་ག་ཚོད་ཅིག་སྤྲད་པ་ཡིན་ན་ཡང་། དགའ་སྟོན་ག་ཚོད་ཅིག་སྤྲད་པ་ཡིན་ན་ཡང་ཁོ་ཡིད་ལ་སྤྲོ་བ་དང་དང་འདོད་ཀྱི་བློ་ཡོད་མ་རེད། དེ་ལྟ་བུ་རེད། ད་གསོད་སར་ཁྲིད་གཤེད་མའི་དགའ་སྟོན་དང་བཞིན་འཁྲིས་བཅད་ནས། བློ་རྦད་དེ་ཐག་པ་གྲིས་བཅད་པ་ལྟ་བུ་བྱས་ན་ད་འཁོར་བ་དང་འབྲེལ་ཐག་ཆོད་པ་ཞིག་དགོས་ཀྱི་འདུག་བ། ད་འཁོར་བའི་ཉེས་དམིགས་མཐོང་ཚུལ་དེ་རེད། དེ་འདྲའི་གཅིག་ལ་བལྟས་ན་ད་འཁོར་བའི་ཉེས་དམིགས་མཐོང་ཡོང་དུས་ཙམ་པ་ལ་ཡ་ད་ནི་ཞིག་མིང་ལོངས་སྤྱོད་སྙན་གྲགས་ལ་རེ་བ་མེད་པ་ཅིག་དགོས་ཀྱི་འདུག་བ། ཞེན་ལོག་སྒོམ་གྱི་རྐང་པར་སོང་བར་བྱ། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདིའི་འདོད་ཐག་ཆོད་པ་ཟེར་ཏེ། ཚེ་འདིའི་འདོད་ཐག་ཆོད་ཟེར་ཏེ་ཚེ་འདི་བློས་བཏང་བ་རེད། བཀའ་གདམས་གོང་མ་ཐམས་ཅད་ཀྱིས་རི་ཡི་བུ་བྱས་ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་ནས། རྗེ་བཙུན་མི་ལ་རས་པའི་རྣམ་ཐར་ཡང་ད་གྱོང་གོས་གཏམ་གསུམ་ལ་བསྐུར་འདུག་བ། ཁོ་རང་གིས་གསུངས་པ་རེད་བ། ང་ལ་བླ་མ་མར་པས་ཀྱི་གདམས་ངག་ག་རེ་གནང་པ་དེ་ངས་འཕྲོ་བརླག་བཏང་མེད་གསུང་གི་ཡོད་རེད་བ། འཕྲོ་བརླག་མ་བཏང་བའི་རྩ་བ་ག་པར་ཐུག་པ་རེད་ཟེར་ན། བླ་མས་གང་གསུངས་དེ་ཐ་སྙད་གཅིག་ཡིན་ན་ཡང་ཚིག་གཅིག་ཡིན་ན་ཡང་རས་སུ་མ་བོར་ནས་དེ་སེམས་ཐོག་ལ་ཚུར་སྦྱར་བ་རེད། བཀའ་གདམས་ཟེར་ཡ་དེ་ཡང་དེ་རེད། བཀའ་ཐམས་ཅད་གདམས་ངག་ལ་ཤར་གྱི་ཡོད་རེད། བཀའ་ཐམས་ཅད་གདམས་ངག་ལ་ཤར་ཟེར་ཡ་དེ་བླ་མས་ཀྱི་ཚིག་རྩུབ་གནང་བ་དང་བཀའ་བཀྱོན་གནང་བ། ཡང་ན་བཟང་པོའི་གི་ཁ་ཏ་ལ་སོགས་པ་ག་རེ་གནང་པ་ཡིན་ན་ཡང་རྐྱེན་བཟང་ངན་སྡིག་སྡུག་ག་རེ་བྱུང་པ་ཡིན་ན་དེ་ཐམས་ཅད་ཉམས་ལེན་གྱི་གྲོགས་སུ་ཁྱེར་ཡོང་དུས་བཀའ་ཐམས་ཅད་གདམས་ངག་ཤར་ཡ་དེ་རེད། སྣང་བ་ཐམས་ཅད་གདམས་ངག་ལ་ཤར་བ་རེད། བཀའ་ཐམས་ཅད་གདམས་ངག་ལ་ཤར་བ་རེད། གདམས་ངག་ལ་ཁྱེར་བ་རེད། གདམས་ངག་ལ་ཁྱེར་ན་གདམས་ངག་ལ་ཤར་གྱི་རེད་བ། འོ་དེ་འདྲ་ཡིན་དུས་ད་ཚེ་འདི་སྡོད་ཐག་ཆོད་པ་ཞིག་དགོས་ཀྱི་ཡོད་རེད། མིང་སྙན་གྲགས་ཟུར་དུ་སྒྲུབ་དགོས་ཡ། དཔལ་འབྱོར་ལོངས་སྤྱོད་ཟུར་ནས་སྒྲུབ་དགོས་ཡ། ཡང་། དེ་ནས་ཟུར་དུ་སྒྲུབ་ཚར་བའི་གཞུག་ལ་ཡང་དེ་ལ་གཅིག་གིས་ཆོས་ཅིག་སྒྲུབ་ཀྱི་ཡོད་པའི་བཟོ་འདྲ་བ་དེ་གཉིས་ཏག་ཏག་བསྡད་ཀྱི་མ་རེད་བ། དེ་གཉིས་མཐུན་གྱི་མི་འདུག་བ། དེ་ནས་དེ་འདྲ་ཡོད་ས་དུས་ད་ཕྲག་དོག་སླེབས་ཀྱི་འདུག་བ། དགོན་པ་གཅིག་གིས་གཅིག་ལ་ཕྲག་དོག་ཡོད་རེད། དགོན་པ་གཅིག་གིས་གཅིག་ལ་ཡ་སྡང་འཛིན་ཡོད་རེད། དགོན་པ་གཅིག་གིས་གཅིག་ལ་ཡ་ད་ཁ་བཏང་རེས་དང་གཅིག་གིས་གཅིག་ལ་ཡ་ཚིག་རྩུབ་གནང་ཡ་དང་ད་གཅིག་ཕ་ག་དེ་ལ་ཡ་ཕ་ག་ང་འདིའི་དགོན་པ་དང་འདྲ་བ་ཅིག་ཕ་ཕྱོགས་ལ་སླེབས་ཡོང་དུས་དེའི་དགོན་པ་དེ་ལ་ཡ་གཅིག་ཏོག་ཙམ་སྐྱོན་འདྲ་བ་བྱུང་བ་ཡིན་ན་ཡང་དགའ་བ་སྒོམ་གྱི་རེད་བ། དགའ་བ་སྒོམ་གྱི་ཡོད་རེད། དེ་སྐུ་དངོས་ནས་ཟེར་བ། འོ་དེ་འདྲ་ཞིག་ཆགས་ཡོང་དུས་ད་ངས་ཞུ་དགོས་ཡ་རྩ་བ་ག་རེ་ཟེར་ན་འཇིག་རྟེན་པ་ཁག་ཡོད་མ་རེད། ད་ང་ཚོ་དགོན་པ་ཁག་ཐམས་ཅད་དེ་དགོན་སྡེ་ཁག་ཐམས་ཅད་དེ་དགོན་པའི་སྟངས་འཛིན་བྱེད་སྟངས་ལ་ཡ་ཆོས་དང་མཐུན་པ་ཅིག་དགོས་ཀྱི་འདུག་ཆོས་དང་མཐུན་པ་ཡོང་ཡ་ལ་མགོ་ལ་བཞུགས་མཁན་བླ་མ་དང་ཨ་ནི་གྲྭ་པ་བར་དུ་གྲྭ་པ་ཟེར་དབྱེ་བ་མེད་པ་ཐམས་ཅད་ཀྱིས་སྟོན་པས་གསུངས་པའི་དམ་པའི་ཆོས་དང་རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱིས་གསུངས་པའི་ལམ་དེའི་ནང་ལ་འགྲོ་དགོས་ཀྱི་འདུག་དེའི་ནང་ལ་ཤར་བསྐྱོད་བྱེད་དགོས་ཀྱི་འདུག་ལྷག་པར་དུ་འདིའི་ནང་ལ་གསུངས་བཞག་པའི་ཕྱག་རྒྱ་ཆེན་པོའི་གི་མན་ངག་འདི་ཚོའི་ནང་ལ་གསུངས་བཞག་པའི་གི་གདམས་ངག་དེ་ལམ་དུ་ཁྱེར་དགོས་ཀྱི་འདུག་དེ་ཁྱེར་བ་ཡིན་ན་བསྟན་པ་གྲུ་བཞིའི་ལམ་ཁྱེར་རེད། རང་ལ་ཡང་ཕན་ཐོགས་ཀྱི་རེད། གཞན་ལ་ཡང་ཕན་ཐོགས་ཀྱི་རེད། དེ་མིན་ན་ཁ་ནས་ཅིག་གི་གཉིས་གཉིས་ཟབ་ཟབ་དགུ་དགུ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་དུས་ཚོད་འཕྲོ་བརླག་རེད་འདུག་འོ་དེ་རེད་ད། དེ་ཡིན་དུས་ང་ཚོ་འཁོར་བའི་ཉེས་དམིགས་མཐོང་ཟེར་དུས་ལས་སླ་པོ་ཞིག་མི་འདུག་བ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་བསམ་དགོས་པ་རེད། ཡང་སྒོས་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡ་ད་དཀའ་ངལ་དང་བདེ་སྡུག་ག་རེ་བྱུང་པ་ཡིན་ན་ཡང་དེ་ཐམས་ཅད་ལ་ཡ་རེ་དོགས་ཀྱི་བསམ་བློ་ཡང་མ་སོང་བ། དེ་ཐམས་ཅད་ལ་ཡ་གཅིག་གི་བདེ་བ་དང་སྡུག་བསྔལ་གྱི་འདུ་ཤེས་མེད་པ། དེ་ཐམས་ཅད་ལ་རེ་དོགས་ཀྱི་གཅིག་གི་གཟེབ་ལ་ཚུད་མ་སོང་བ། དེ་ནས་ཞོགས་པ་ཡར་བཞེངས་ཡོང་དུས་ནས་བྱས་ནས་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། ལྷག་པར་དུ་འཁོར་བ་འདིའི་ནང་ལོགས་ཡ་བདེ་སྡུག་ཟེར་ཡ་དེ་ཚོ་ཐམས་ཅད་དེ་ཨ་ནི་རྨི་ལམ་ལྟ་བུ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བུར་དང་རྨི་ལམ་གློག་དང་སྤྲིན་ལྟ་བུ་འདུས་བྱས་ཆོས་རྣམས་དེ་ལྟར་ལྟ་ཞེས་པའི་གི་ཚིག་དེ་ལ་ཡང་ནས་ཡང་དུ་ཅིག་གི་ཨ་སྐོར་ཡང་སྐོར་བྱས་ནས་སྐོར་ར་བརྒྱབ་ནས་དེ་ལ་ཡང་དགོངས་པ་བཞེས། དེ་འདྲ་ཞིག་བྱས། དེ་ནས་དགོན་པའི་ནང་ལ་ཡང་ཡིན་ན་ཡང་འཛིན་སྐྱོང་བྱེད་པའི་སྐབས་སུ་ལ་ཡང་ཆགས་སྡང་ཕྱོགས་རིས་ཀྱི་དབང་དུ་མ་སོང་བ། འདོད་པ་ཆུང་ལ་ཆོག་ཤེས་པ་ཅིག་བྱེད་ཀྱི་ཡིན་ན། འོ་ད་བཅོམ་ལྡན་འདས་ཀྱི་དགོངས་དོན་འགྲུབ་པ་རེད། རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱིས་དཀའ་བ་མང་པོ་སྤྱད་བཞག་པ་དེ་ལ་ང་རང་ཚོས་ཀྱིས་དེ་ལ་ཡང་ད་ཞབས་ཏོག་ཕུལ་ཐུབ་པ་བྱུང་བ་རེད། རེད་འདུག་བ། འོ་དེ་རེད་ད། ཕྱག་ལེན་ཆུ་ཡིས་འཇལ་ཟེར་ཡ་ཞིག་འདུག་བ། འོ་དེ་རེད་ད། ཕྱག་ལེན་ཆུ་ཡིས་འཇལ་བ་རེད། རྣམ་དག་ཡག་པོ་ཅིག་སྒྲུབ་མ་ཐུབ་ན་ཡང་བསམ་པ་འདུ་ཤེས་དེ་འདྲ་ཅིག་དགོས་ཀྱི་རེད། ད་དེ་རེད། བཞི་པ་འཁོར་བའི་གནས་འགྲོ་བདེ་འབྱོར་སོགས་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་སོ་སོར་འཁྲིད་པའི་གཤེད་མའི་དགའ་སྟོན་དང་ཞི་ཁྲོའི་སྤྱན་ནས་རྩོམ་པའི་བྱང་ཆུབ་སྒྲུབ། རྗེ་བཙུན་མི་ལ་རས་པའི་སྐུ་ཆེན་པོ་ཅིག་བཞེངས། དེང་སང་མང་པོ་ཡོད་རེད། འབྲུག་ལ་ཡི་འདུག་བ། སེང་གེ་དགུ་ཐོག་དཔག་ཙམ་ཞིག་བཞེངས་པ་རེད། ཡིན་ནའང་དེའི་གཟབ་གཟབ་མ་བྱས་ན་དཔལ་འབྱོར་ལོངས་སྤྱོད་སྒྲུབ་ས་བཟོ་འདྲ་ཆགས་འགྲོ་གི་འདུག་བ། འགྲུབ་ཆགས་ཀྱི་ཡོད་རེད་ད། གཟབ་གཟབ་མ་བྱས་ན། འོ་མི་ལ་རས་པའི་སྐུ་ཡང་རི་ཙམ་ཞིག་བཞེངས་པ་ཡིན་ན་ཡང་དཔལ་འབྱོར་ལོངས་སྤྱོད་སྒྲུབ་ས་འདྲ་པོ་ཆགས་འགྲོ་གི་རེད་ད། དེ་ཡིན་དུས་ཙམ་པ་དེའི་འདོད་དོན་འགྲུབ་ཐུབ་ཀྱི་མ་རེད། ཚོགས་བསགས་སྒྲིབ་སྦྱོང་གི་གྲས་ལ་ཚུད་ཀྱི་མ་རེད། ད་ག་རེ་དགོས་ཀྱི་རེད་ཟེར་ན་མི་ལ་རས་པའི་སྐུ་ཆུང་ཆུང་ཞིག་དེ་ཞིག་བཞག་ཡོད་འདུག་བས། ག་པར་འཁྱེར་སོང་། ཡ་བཞག་བཞག་རེད། འདུག་བས། ག་པར་འཛུལ་འོང་བསྡད་འདུག་འོ་ལགས་སོ། འོ་དེ་མི་ལ་རས་པའི་སྐུ་ཆུང་ཆུང་ཞིག་འོ་དེ། ང་ཚོ་ཕ་གིའི་རྒན་རྒྱ་མཚོ་གིས་བྲིས་པ་རེད་པས། འོ་ཁོ་རང་གིས་བྲིས་ནས་ཁ་སང་ང་ལ་ཁོང་གནང་སོང་། ཡིད་འགུལ་ཆེན་པོ་ཐེབས་སོང་། ག་རེ་ཟེར་ན་ད་རི་མོ་ཅིག་རེད་བ་ཁོ། རི་མོ་ཅིག་རེད། རྣམ་ཐར་ཡིད་ལ་དྲན་པ་ལ་འདི་གས་འགྲིག་གི་ཡོད་རེད། གསེར་གྱིས་བཟོ་དགོས་ཀྱི་མི་འདུག་དངུལ་གྱིས་བཟོ་དགོས་ཀྱི་མི་འདུག་ཟངས་ཀྱིས་བཟོ་དགོས་ཀྱི་མི་འདུག་གསེར་བྱུག་དགོས་ཀྱི་མི་འདུག་གསེར་ཤོག་བྱུག་དགོས་ཀྱི་མི་འདུག་རེད་འདུག་བ། ཟངས་གསེར་དང་ག་རེ་ཟེར་དྲང་གསེར་དང་ཅིག་མང་པོ་འདུག་བ། དེ་ཚོ་བྱུག་དགོས་ཀྱི་མི་འདུག་བ། འདི་འགྲིག་གི་ཡོད་རེད་ད། འདི་སུ་རེད། མི་ལ་རས་པ་རེད། རེད་འདུག་བ། འོ་དེ་འགྲིག་ཡོད་རེད་ད། ད་འདི་མཇལ་ཡོང་དུས་ག་རེ་ཟེར་ན་ཨ་ཙི་ཟེར་ཡ་ཅིག་ད་སེམས་ལ་ཡ། དད་པ་དང་མོས་གུས་ཅིག་སྐྱེ་དགོས་ཀྱི་འདུག་བ། ཁོང་གི་རྣམ་ཐར་དེ། མི་ལ་རས་པའི་རྣམ་ཐར་དེ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པ་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་རས་དཀར་པོ་ཅིག་མ་གཏོགས་མི་འདུག་ག་མི་ལ་རས་པ་ཐབས་སྡུག་འཇོན་ཐང་མེད་ནས་རས་སྒྲུབ་མ་ཐུབ་མ་རེད་ད། སྒྲུབ་ཐུབ་ཀྱི་རེད་ཁོང་གིས། ཡིན་ན་ཡང་། སྙིང་པོ་མི་འདུག་དེ་ལ་དགོས་པ་མི་འདུག་ཕན་པ་ལས་གནོད་པ་ཚབས་ཆེ་བ་འདུག་ཟེར་ནས་རས་དཀར་པོ་ཅིག་མཆོད་ནས་བཞུགས་པ་རེད། དེ་ཁོང་གི་འཕོངས་ལ་ཅིག་མཇལ་བ་ཡིན་ན་ད་འདི་ག་མཆོང་ལྡིང་གི་སྤྲེའུ་ཞིག་འདུག་བ་གཅིག་པ་རེད། འཕོངས་དེ་ཚོ་ནི་དེ་ག་རེ་བསྟན་པ་རེད་ཟེར་ན། བླ་མས་གསུངས་པ་ནང་བཞིན་གྱི་བ་གི་འཕོངས་ས་ལ་བཙུགས་ནས་བཞུགས་ཐུབ་པ་རེད་ཟེར་བ་རེད། ཉམས་ལེན་གནང་ནས། ཉམས་ལེན་གནང་ནས་བཞུགས་ཐུབ་པ་བྱུང་བ་རེད། ངས་ད་འདི་བཞག་དགོས་རྒྱུ་མཚན་དེ་རེད། རེད་འདུག་བ། ཡང་འགའ་ཤས་ཀྱིས་དགོངས་ཀྱི་ཡོད་ཀྱི་རེད། ཁྱེད་ཡིན་ཙང་ཁོ་དེ་འདྲའི་སྤྲང་མདོག་ཁ་པོ་བྱས་རྡོ་སྒང་ལ་རི་མོ་བྲིས་བཞག་པ་འདི་མི་ལ་རས་པའི་སྐུ་ཅིག་ཡོད་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་བ། ངས་དེ་ཁུལ་དགོས་ཡ་རྒྱུ་མཚན་དེ་ད་འདི་གིས་འགྲིག་གི་ཡོད་རེད་ཟེར་ཞུ་གི་ཡོད། འདུག་བ། དེ་རེད། ད་འདི་མཇལ་ཡོང་དུས་རྣམ་ཐར་མཇལ་ཡོང་དུས་ཁོ་རང་གིས་གསུངས་པ་ན་མ་འོངས་གང་ཟག་ཐམས་ཅད་ཀྱིས། མ་འོངས་པ་ལ་རྗེས་འཇུག་ཡིན་ཟེར་མཁན་མི་ལ་རས་པའི་རྗེས་འཇུག་ཡིན་ཟེར་མཁན་ཐམས་ཅད་ཀྱིས་གལ་ཏེ་བསྒོམ་པ་ནུས་སྲིད་ན་ཁོང་ལྟ་བུའི་དཀའ་བ་སྤྱད། ཁོང་ལྟ་བུའི་གི་སྙིང་རུས་སྤྱད། ཁོང་ལྟ་བུའི་གི་ཞེ་བཅད་སྤྱད། སྒྲུབ་པ་སྙིང་པོར་ཉམས་སུ་ལེན་ནས། ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་མི་ལ་རས་པ་ལྟ་བུ་ང་ཚོས་བྱེད་ཐུབ་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པས། ང་རང་ཚོ་གི་ཆེད་དུ་ཁོང་གིས་དཀའ་བ་སྤྱད་ཡོད། ཆེད་དུ་བྱ་བ་ང་རང་ཚོ་གདུལ་བྱ། གདུལ་བྱ་ང་རང་ཚོ་གི་ཆེད་དུ་ཁོང་གིས་དཀའ་བ་སྤྱད་ཡོད། ལུས་ངག་ཡིད་གསུམ་རྡུལ་དུ་བརླགས་ཡོད། མི་ལ་མངའ་བདག་མར་པ་ལོ་ཙཱ་བས་ཀྱི་གནང་བའི་གི་གདམས་ངག་ཆུ་ནཱ་རོ་དང་མཻ་ཏྲི་ནས་བརྒྱུད་པའི་གི་གདམས་ངག་ཟབ་དགུ་ཐམས་ཅད་དེ་ཉམས་སུ་བཞེས་པ་དེ་འཕྲོ་བརླག་བཏང་མེད། ང་རང་ཚོ་གི་ཆེད་དུ་བྱ་བ་ཡི་ཁོང་གིས་ཉམས་ལེན་དེ་ཚོ་ཚང་མ་མགོ་རྐང་ཚང་བ་ཞིག་གནང་ཡོད། དེ་ཡིན་དུས་ང་རང་ཚོ་གིས་ཉམས་ལེན་བྱེད་ཐུབ་ན་གེགས་ཡོང་གི་མ་རེད། བར་ཆད་ཡོང་གི་མ་རེད། འོ་ཆོས་ལམ་དུ་འགྲོ་གི་རེད། གེགས་དང་གོལ་ས་མི་འབྱུང་ཤོག་གསུངས་འདུག་བ། འོ་ད་དེ་རེད། ད་མི་ལ་རས་པ་གིས་ད་ལྟ་ངས་ཞུ་དགོས་ཡ་དེ་འབྲེལ་བ་ག་རེ་ཡོད་རེད་ཟེར་ན། ང་ཚོ་འཁོར་བའི་ཉེས་དམིགས་བཤད་པ་རེད་བ། འཁོར་བའི་ཉེས་དམིགས་བཤད་ཡོང་དུས་མི་ལ་རས་པ་གིས་འཁོར་བ་འདི་ཉེས་དམིགས་ཡིན་པ་དགོངས་ནས་རི་ཡི་བུ་བྱས་ན་བུན་གྱི་གོས་བྱས་གྱོང་ལྟོ་གོས་གཏམ་གསུམ་ལ་བཏང་འདུག་བ། འོ་དེ་རེད། ང་ཚོ་འཁོར་བའི་ཉེས་དམིགས་མཐོང་གི་མཐོང་གི་ལ་ཡ་རྒྱུ་བསགས། ཁ་ཆོས་ལ་བཞག་རེད་འདུག་བ། ཁ་ཆོས་ལ་བཞག་རྒྱུ་བསགས། གཅིག་མེད་ན་འགྲིག་གི་མི་འདུག་མདོག་མདོག་འདྲ་བོ་ཞིག་རེད་འདུག་བ། འོ་འདུག་སེ་རེད། འགྲིག་གི་མི་འདུག་མདོག་མདོག་ཞིག་དེ་རྒྱུ་བསགས། ནོར་བསགས། ལོངས་སྤྱོད་བསགས། དཔལ་འབྱོར་བསགས། དེ་ནས་ལབ་རྒྱུ་གླེང་རྒྱུ་མང་པོ་ཆགས། གཅིག་གིས་གཅིག་ལ་རྩོད་པ་བརྒྱབ། ཕྲག་དོག་ཞེ་སྡང་ང་རྒྱལ་ཚང་མ་དེ་དེའི་ནང་ནས་ཡ་ད་འབུར་དུ་ཐོན་ཡོང་བ་རེད། དེ་འདྲ་ཡིན་དུས་ད། བཅོམ་ལྡན་འདས་ཀྱི་རྗེས་འཇུག་དེ་ག་རེ་དགོས་པ་རེད་ཟེར་ན། འདོད་པ་ཆུང་ལ་ཆོག་ཤེས་པ། བྱ་བ་ཉུང་ལ་བྱེད་པ་ཉུང་བ་ཞིག་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ང་རང་ཚོ་ཚང་མ་གིས་གཟབ་གཟབ་བྱེད་ཐུབ་ན་ཡག་པོ་འདུག་བ། གཟབ་གཟབ་གནང་གི་ཡོད་རེད། ཡིན་ན་ཡང་ད་རུང་གསོས་འདེབས་པ་ཡིན། ང་ཚོ་དེ་ཉམས་ལེན་གནང་དགོས་ཀྱི་ཡོད་རེད། ད་ཆོས་བརྒྱུད་ག་བ་ཡིན་ན་ཡང་ཅིག་རང་རང་སོ་སོ་གི་ལྟ་བ་སྒོམ་པ་སྤྱོད་པ་ཉམས་ལེན་དེ་ཚོ་རྩལ་དུ་བཏོན་བྱས་བཤད་གྲྭ་ཡིན་ན་རེད། སྒྲུབ་གྲྭ་ཡིན་ན་རེད། ཚོགས་གྲྭ་ཡིན་ན་རེད། མང་པོ་ཅིག་ག་ས་ག་ལ་ཡར་རྒྱས་འགྲོ་གི་ཡོད་རེད། ཡིན་ན་ཡང་ཅིག་ཁང་པ་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་པ་ཅིག་མཐོང་གི་འདུག་མ་གཏོགས་ནང་གི་ཉམས་ལེན་ངོ་མ་དེ་ཡར་རྒྱས་འགྲོ་བ་ཅིག་ཞེ་དྲག་མཐོང་གི་མི་འདུག་དེ་ང་རང་ནི་གཏི་མུག་རྨོངས་པའི་དབང་གིས་མ་མཇལ་བ་ཡིན་འགྲོ་རེད་བ། ཡིན་སྲིད་ཀྱི་རེད། ཡིན་ན་ཡང་ད་དེ་ཡར་རྒྱས་བཏང་ཡག་ལ། དེ་ནས་བླ་མ་དམ་པའི་གི་གདམས་ངག་འདི་ཚོ་འདྲ་དེ་སེམས་ཐོག་ལ་བཞག་ནས་དངོས་གནས་དྲང་གནས་ཀྱི་དེ་རྩ་བ་ཆེ་བ་ཅིག་དང་གལ་པོ་ཆེ། ཇི་ལྟར་མིང་དང་སྙན་གྲགས་དཔལ་འབྱོར་ལོངས་སྤྱོད་ལ་རྩ་བ་ཆེན་པོ་བཟུང་བ་ལྟར་དུ། འོ། བླ་མ་གོང་མས་ཀྱིས་གསུངས་པའི་གི་གདམས་ངག་དང་ཉམས་ལེན། གདམས་ངག་འདི་ཚོའི་གྲས་ལ་ཡང་ང་ཚོ་རྩ་བ་ཆེ་བ། རིན་ཐང་ཆེ་བ། བྱིན་རླབས་ཆེ་བ་ཅིག་ལ་ང་ཚོ་གིས་བརྩི་འཇོག་བྱེད་བྱས་ནས། རེད་འདུག་བ། ཁ་དང་ལག་ལེན་ཐུབ་པ་ཅིག་གནང་ཐུབ་ན། དེ་ནི་འཁོར་བའི་ཉེས་དམིགས་མཐོང་བའི་གྲས་ལ་སླེབས་ཀྱི་རེད་མ་གཏོགས། ད་སོ་སོའི་གི་ལག་ལེན་ཚང་མ་དེ་འཇིག་རྟེན་གྱི་བྱ་བ་སྒྲུབ་པ་ནང་ལ་ཕར་སོང་། འཁོར་བའི་གི་བྱ་གཞག་སྒྲུབ་པ་ནང་ལ་སོང་། བཤད་ཡ་དེ་འཁོར་བའི་བཞི་པ་འཁོར་བའི་གནས་འགྲོ་བདེ་འབྱོར་སོགས་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར། སོ་སོར་བྲིས་པའི་བཤེས་མེད་དགའ་སྟོན་ལྟར་ཟེར་ལབ་བསྡད་པ་དེ་ད་མཛེས་པོ་ཅིག་ཡང་མི་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཞིང་བྲིས་བྱས་ནས་བརྩོན་པས་བྱང་ཆུབ་སྒྲུབ་གསུང་བ་རེད། ད་ཚར་གཅིག་སོང་ཡང་། བཞི་པ་འཁོར་བའི་གནས་འགྲོ་བདེ་འབྱོར་སོགས། སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི། བཤེས་མེད་དགའ་སྟོན་ལྟར། ཞིང་བྲིས་བྱས་ནས་བརྩོན་པས་བྱང་ཆུབ། བཞི་པ་འཁོར་བའི་གནས་འགྲོ་བདེ་འབྱོར་སོགས། སྡུག་བསྔལ་གསུམ་གྱིས་རྟག་བརྩོན་པས་བྱང་ཆུབ་སྒྲུབ། བཞི་པ་འཁོར་བའི་གནས་འགྲོ་བདེ་འབྱོར། དགའ་སྟོན་ལྟར། ཞིང་བྲིས་བྱས་ནས་བརྩོན་པས། ཟླ་བ་སྒྲོན་མའི་མདོ་ནང་ལ་སངས་རྒྱས་ཀྱིས། ཟླ་བ་སྒྲོན་མའི་མདོ་ནང་ལ། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། འདུས་བྱས་ངན་ལ་ཡིད་འབྱུང་སེམས་ཀྱིས་ནི། དགོན་པར་ཕྱོགས་ཏེ་གོམ་པ་བདུན་བོར་བ། དེ་ནི་དེ་བས་བསོད་ནམས་ཁྱད་པར་འཕགས། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། ང་རང་ཚོ་ཚང་མ་བྱང་ཆུབ་འདོད་མཁན་གྱི་གང་ཟག་རེད། རེད་བ། རེད་བ་ཡ། དེ་ད་ང་ཚོ་ད་རྫུན་བཤད་མི་འདུག་བ། ང་ཚོ་ཁྱིམ་པའི་གི་རྟགས་སྤང་རབ་བྱུང་གི་རྟགས་ལེན་ན་འདྲ་མ་ལེན་ན་འདྲ། ཁྱིམ་པའི་རྟགས་སྤང་ན་འདྲ་མ་སྤང་ན་འདྲ། བློ་ཆོས་སུ་འགྲོ་དགོས་ཀྱི་ཡོད་རེད། དམིགས་ཡུལ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ང་ཚོ་སྨོན་ལམ་དེ་རྒྱག་གི་ཡོད་རེད། ཁ་ནས་དེ་སྨོན་ལམ་རྒྱག་གི་ཡོད་རེད་ལ། ཡིད་ལ་ཡང་ང་ཚོ་རེ་བ་དེ་ཡོད་རེད། ད་ཡོད་པའི་སྐད་ཆ་རེད། རེ་བ་ཡོད་པའི་སྐད་ཆ་རེད། དེ་འདྲ་ཡིན་དུས་གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་ཟེར། བྱང་ཆུབ་དོན་དུ་འདོད་ཟེར་དེ་ཆེད་དུ་བྱ་བ་བྱང་ཆུབ་རེད་བ། བྱང་ཆུབ་ད་མིང་འདྲ་མི་འདྲ་བཏགས་ཀྱི་ཡོད་རེད། ཐར་པ་ཟེར་གྱི་རེད། ཐམས་ཅད་མཁྱེན་པ་ཟེར་གྱི་རེད། སངས་རྒྱས་གོ་འཕང་ཟེར་གྱི་རེད། ད་རྣམ་མཁྱེན་ཟེར་གྱི་རེད། མིང་མང་པོ་བཏགས་ཀྱི་ཡོད་རེད་དེ། མིང་མང་པོ་ཡོད་ན་འདྲ་མེད་ན་འདྲ་གང་ལྟར་ང་ཚོ་བྱང་ཆུབ་ཐོབ་དགོས་ཀྱི་ཡོད་རེད། ཐོབ་བྱ་བྱང་ཆུབ་དོན་དུ་གཉེར་གྱི་ཡོད་རེད། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། ད་དེ་འདྲ་གི་བྱང་ཆུབ་འདོད་དགོས་ཀྱི་ཡོད་ན། དེ་འདྲ་གི་ཐོབ་བྱ་བྱང་ཆུབ་ལ་རེ་བ་ཡོད། ཐོབ་བྱ་བྱང་ཆུབ་ཐོབ་འདོད་ཀྱི་བློ་ཡོད་ན། ད་དེ་ལྟ་བུའི་གི་ཐོབ་བྱ་དེ་ཐོབ་པར་བྱ་བ་ལ་མགོ་ག་ནས་བཙུགས་དགོས་རེད་ཟེར་དུས་སངས་རྒྱས་ཀྱིས་གསུངས་ཡོང་དུས། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་འདུ་བྱེད་ངན་ལ་ཡིད་འབྱུང་གསུངས་འདུག་འདུ་བྱེད་ངན་ལ་ཟེར་བའི་འདུ་བྱེད་དེ་འཁོར་བ་ལ་གསུངས་པ་རེད། འ་འོག་ད་ཞབས་ཀྱུ་འདུ་ས་འདུ། བ་ད་བྱ་ས་བྱེད། འདུ་བྱེད་ཟེར་སྤྱིར་བཏང་དོན་དག་མང་པོ་ཡོད་རེད་བ། ཡིན་ན་འདི་སྐབས་སུ་འདུ་བྱེད་ཟེར་ཡ་དེ་འཁོར་བ་ལ་བཤད་ཀྱི་ཡོད་རེད། འཁོར་བ་ཞེས་པའི་ཐ་སྙད་ཡང་འདི་སྐབས་ལ་འཁོར་བ་དེ་ག་པར་བཞག་ཡོད་རེད་ཟེར་ན་ཆགས་སོགས་ཉོན་མོངས་པའི་བློ་བདེན་འཛིན་དེ་ལ་བཤད་ཀྱི་ཡོད་རེད། བདག་ཏུ་འཛིན་པའི་ཀུན་རྨོངས་ཀྱི་བདག་ཏུ་འཛིན་པའི་བློ་དེ་ལ་བཤད་ཀྱི་ཡོད་རེད། ད་དེ་འདྲ་གི་གང་ཞིག་བྱང་ཆུབ་དོན་དུ་འདོད་ཀྱི་ཡོད་ན་བྱང་ཆུབ་ཐོབ་འདོད་ཀྱི་བློ་ཡོད། ཉིན་མཚན་ལྟོས་མེད་ལ་བྱང་ཆུབ་སྒྲུབ་འདོད་ཡོད་པ་ཡིན་ན་ད་དེ་ཚུལ་ཇི་ལྟ་བུའི་སྒོ་ནས་སྒྲུབ་དགོས་རེད་ཟེར་གསུངས་ཡོང་དུས། འདུ་བྱེད་ངན་ལ་ཡིད་འབྱུང་ཟེར། འ་འོག་བ་ད་བྱ་ཞབས་ཀྱུ་འབྱུ་ང་འབྱུང་། འདུ་བྱེད་ངན་པ་ཟེར་དུས་ངན་པ་དེ་ག་རེ། ཆགས་སོགས་ཉོན་མོངས་པའི་བློ་དེ་འདུ་བྱེད་ངན་པ་ཆགས་ཀྱི་ཡོད་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་འདུ་བྱེད་ངན་པ་ལ་ཡིད་འབྱུང་དགོས་རེད་ཟེར་དུས་ཞེན་ལོག་དགོས་རེད། འཁོར་བའི་ཉེས་དམིགས་མཐོང་དགོས་རེད། འགྲོ་བ་རིགས་དྲུག་དེ་སྐྱོན་ཡིན་པ་དང་ཉེས་དམིགས་ཡིན་པ། ཉེས་དམིགས་གང་བསྡད་པའི་གི་གནས་ཅིག་ཡིན་པ་མཐོང་དགོས་ཀྱི་རེད། འདུ་བྱེད་ངན་ལ་ཡིད་འབྱུང་སེམས་ཀྱིས་ནི་ཟེར། སེམས་ཟེར་བ་དེ་འདྲ་གི་བློ་ཞིག་དགོས་ཀྱི་རེད་གསུངས་འདུག་བ། དེ་སྐབས་ལ་འཁོར་བའི་ཉེས་དམིགས་བཤད་ཀྱི་ཡོད་རེད་ད། ཟླ་བ་སྒྲོན་མའི་མདོ་ནང་དུ་བ། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། གང་ཞིག་བྱང་ཆུབ་དོན་དུ་འདོད་པ་ཟེར་དུས་ཆེད་དུ་བྱ་བ་དེ་བཤད། ཆེད་དུ་བྱ་བ་ག་རེ། ཐོབ་བྱ་དེ་བླ་ན་མེད་པ་བྱང་ཆུབ་བཤད་བྱས། ད་དེ་གང་གིས་ཐོབ་པར་བྱེད་པའི་ཚུལ་དེ་བཤད་ཡོང་དུས་དང་པོ་མགོ་ག་ནས་བཙུགས་དགོས་རེད་ཟེར་དུས་ཉམས་ལེན་གྱི་དང་པོ་དེ། འདུ་བྱེད་ངན་ལ་ཡིད་འབྱུང་ཟེར་བའི་སྐབས་སུ་ལ་དང་པོ་འཁོར་བ་ལ་ཞེན་ལོག་པ་དེ་བཞག་པ་རེད། ངེས་འབྱུང་གི་བློ་སྐྱེ་དགོས་པ་བཤད་པ་རེད། ད་གིན་མགོ་ལ་ཡ་ཞེན་ལོག་སྒོམ་གྱིས་བཀང་བར་གསུངས་པ་བཞིན་ཟེར་བ་འདྲ་པོ་འཁོར་བ་ལ་ཞེན་ལོག་དགོས་རེད། འཁོར་བའི་བྱ་བཞག་ཐམས་ཅད་ལ་ཡིད་འབྱུང་དགོས་རེད། འཁོར་བའི་བྱ་བཞག་ཐམས་ཅད་ལ་སྙིང་པོ་མེད་པར་བསམ་དགོས་རེད། སྐྱུག་ནད་ཅན་ལ་ཡ་མར་དང་སྣུམ་སྤྲད་པ་ལྟ་བུ་ཞིག་དགོས་ཀྱི་རེད། མཁྲིས་ནད་ཅན་ལ་ཡ་སྣུམ་དང་མར་སྤྲད་པ་ལྟ་བུ་ཞིག་དགོས་ཀྱི་རེད། འོ་དེ་འདྲས་ཀྱི་ཞེན་ལོག་གི་བློ་ཅིག་སྐྱེས་པ་ཡིན་ན། བྱང་ཆུབ་དེ་ལྟ་བུའི་གི་སྐད་གྲགས་ཆེ་བ། སྙན་གྲགས་ཆེ་བ། སྐད་གྲགས་ཆེ་བའི་གི་བྱང་ཆུབ་དེ་ཐོབ་བྱེད་ཀྱི་རྒྱུ་དེ་དེ་ནས་འགོ་བཙུགས་པ་རེད་ད། ད་གོ་བདེ་པོ་བཤད་དགོས་རེད་བ། དེ་རེད་བ། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། འདོད་བྱེད་ཅིང་། ད་དེ་འདོད་པ་ལྟར་དུ་དེ་དང་དུ་བླང་བ་ལ་དང་པོ། འདུ་བྱེད་ངན་ལ་ཡིད་འབྱུང་སེམས་ཀྱིས་ནི་ཟེར། དང་པོ་དེ་གལ་ཆེ་བ་བཤད་པ་རེད། དེ་རབ་བྱུང་གི་སྡེ་གཅིག་པུ་ལ་བཤད་ཀྱི་ཡོད་མ་རེད། རབ་བྱུང་གི་སྡེ་གཅིག་པུ་ལ། སྟོན་པ་བཅོམ་ལྡན་འདས་དེ་སྟོན་པ་ལ་ཁས་འཆེ། དེ་བདག་ཅག་གི་སྐྱབས་ཡུལ་ཡིན་པ་ལ་ཁས་འཆེ། དེ་ཡི་གསུང་དེ་ཉམས་སུ་ལེན་གྱི་ཡིན་ཟེར་ནས་དེ་ཡི་གསུང་དེ་དང་དུ་བླང་འདོད་ཀྱི་སྤྲོ་བ་ཡོད་མཁན། དེ་ཡི་རྗེས་སུ་འཇུག་པ་པོར་ཁས་འཆེ་བ་དག་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་མཁན་ཚོ་གིས། ཉམས་ལེན་གྱི་དང་པོ་དེ་དེ་ནས་བཙུགས་དགོས་རེད། བཅོམ་ལྡན་འདས་རང་ཉིད་ཀྱང་རྣམ་ཐར་ཡང་དང་པོ་དེ་ངེས་འབྱུང་གི་བློ་སྐྱེས་པ་རེད། ངེས་འབྱུང་གི་བློ་སྐྱེས་པ་ནས་འགོ་བཙུགས་ནས་ཉམས་ལེན་གནང་ཡོད་རེད། ང་རང་ཚོ་རྗེས་འཇུག་པ་ཐམས་ཅད་ཡང་དེ་ལ་དགོས་ཀྱི་ཡོད་པ་ཡིན་དུས། ཚིག་དེ་གིས་གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། རྒྱུ་འབྲས་འདུ་བྱེད་ངན་པ་ལ་ཡིད་འབྱུང་སེམས་ཀྱིས་ནི། དགོན་པར་ཕྱོགས་ཏེ་གོམ་པ་བདུན་བོར་བ། དགོན་པར་ཕྱོགས་ཟེར། དགོན་པ་ཟེར་དེ་འདི་མ་རེད་ད། དགོན་པ་འདི་རེད་པ་ཟེར་གྱི་ཡོད་མ་རེད། མགོ་ལ་གསེར་ཏོག་ཡོད་མཁན་རེད་འདུག་ག་ཀ་བ་མང་པོ་ཡོད་བསྡད་མཁན། མཐའ་ནས་གྲྭ་ཤག་གིས་བསྐོར་བསྡད་པ། འོ་དེ་ཟེར་གྱི་ཡོད་མ་རེད། དགོན་པ། དགོན་པ་ཟེར་དུས་གནས་དབེན་པ་ཟེར་གྱི་ཡོད་རེད། ད་འདི་ལ་གཉིས་ཡོད་རེད། དགོན་པ་འདི་ལ། གནས་དབེན་པ་དེ་ས་ཕྱོགས་རྒྱང་གྲགས་ཐག་རིང་པོ། ད་ལྟ་ང་ཚོ་དུས་རྒྱུན་བཤད་བསྡད་ཡག་གི་གནས་དབེན་པ་ཟེར་ཡག་དེ། མི་མེད་ལུང་པའི་བྲག་ཕུག་ཟེར་གྱི་འདུག་བ། ད་བྲག་ཕུག་དང་ཡིན་གཅིག་མིན་དགོས་ཀྱི་ཡོད་མ་རེད། མི་མེད་ལུང་པ་ཆགས་སྡང་སྐྱེ་བའི་གི་རྐྱེན་མེད་ས། འོ་དེ་འདྲ་གི་གནས་དེ་ལ་དགོན་པ་གཅིག་དགོས་ཀྱི་རེད། ཕྱི་ལ། ད་ནང་གི་དགོན་པ་དེ་དུས་རྒྱུན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བསྡད། རེད་བ། མི་མང་པོའི་ནང་ལ་བསྡད། འཇིག་རྟེན་གྱི་བྱ་བ་དང་སྒོ་བསྟུན་ནས་ལས་ཀ་བྱས་པ་ཡིན་ན་ཡང་སེམས་དེ་ལ་དྲན་ཤེས་བག་ཡོད་ཀྱིས་ཧྲིག་གེ་ཟིན་བྱས་ནས། རྣམ་དག་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་དྲན་ཤེས་བག་ཡོད་ལ་གཞི་བཞག་ནས་བསྡད་ཀྱི་ཡིན་ན། གནས་དབེན་པ་ཆགས་བསྡད་ཀྱི་ཡོད་རེད། དགོན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དགོན་པ་ལ་གཉིས་འདུག་ག་ཕྱི་ཡི་དགོན་པ་དེ་ཆགས་སྡང་སྐྱེ་བའི་གི་རྐྱེན་དང་རྐྱེན་མེད་ས། རྐྱེན་དང་རྐྱེན་མེད་ས། རྐྱེན་དང་ཐག་བསྲིང་བའི་གི་གནས་དེ་ཚོ་ལ་དགོན་པ་བྱས། ནང་དེ་གལ་སྲིད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་བསྡད་པ་ཡིན་ན་ཡང་སྤྱི་ཚོགས་ཀྱི་ལས་ཀ་བྱས་པ་ཡིན་ན་ཡང་དྲན་ཤེས་བག་ཡོད་དང་རྣམ་དག་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་ནས་བསྡད་ཀྱི་ཡིན་ན། བག་ཡོད་དྲན་ཤེས་བྱས་ནས་སྤྱོད་འཇུག་ཤེས་བཞིན་ལེའུ་ནང་ལ་གསུངས་པ་ན་དེ་ཚེ་ཤིང་བཞིན་གནས་པར་བྱ་ཟེར་ཡ་མང་པོ་ཡོད་པ། ཨོ་ཤིང་བཞིན་དུ་གནས་ཐུབ་ན་དེ་གནས་དབེན་པ་རེད། ཇོ་བོ་བཀའ་གདམས་པའི་ལུགས་ལ། ཆོས་ཉམས་ལེན་རྣམ་དག་བྱེད་མཁན་ཅིག་ཡིན་ན་ཡིན་གཅིག་མིན་གཉིས་གནས་དབེན་པ་ལ་འགྲོ་དགོས་ཡ་ཡོད་མ་རེད། ཉི་མ་རེ་རེ་བཞིན་དུ་ང་རང་ཚོ་ཁོར་ཡུག་འདི་ནང་ལ་བསྡད། སྤྱི་ཚོགས་འདི་འདྲ་གཅིག་གི་ནང་ལ་བསྡད་པ་ཡིན་ན་ཡང་དྲན་ཤེས་བག་ཡོད་ཀྱིས་རྩིས་ཟིན་རྣམ་པར་དག་པའི་ཤེས་རབ་ཀྱིས་རྒྱབ་རྟེན་བྱས་ནས་བསྡད་ཀྱི་ཡིན་ན། ཉོན་མོངས་པ་སྐྱེ་བྱེད་ཀྱི་རྐྱེན་དབང་གི་དབང་དུ་མ་འགྲོ་བར་རྐྱེན་བྱུང་ན་ཡང་དེ་ལ་ཡང་གདོང་ལེན་བྱས་ནས། དེ་ལ་ལྡོག་སྒོམ་བྱས་ནས་ཉམས་ལེན་བྱས་ནས་བསྡད་ཐུབ་པ་ཡིན་ན། རི་ཁྲོད་ངོ་མ་དེ་དེ་རེད་ད། འོ་དེ་འདུག་དེ་ཡིན་དུས་དགོན་པ་ལ་གཉིས་འདུག་བ། དེ་ཡིན་དུས་དགོན་པར་ཕྱོགས་ཏེ་གོམ་པ་བདུན་བོར་བ། དགོན་པ་ལ་ཕྱོགས་ནས་གོམ་པ་བདུན་ཙམ་བོར་ནས། གོམ་པ་བདུན་བོར་ཟེར་ཏེ་དཔེ་བཞག་པ་རེད་བ། ད་དགོན་པ་ཕྱོགས་ཟེར་ཏེ་ད་ང་གནས་དབེན་པ་ལ་འགྲོ་གི་ཡིན་ཟེར་ནས་གོམ་པ་ཙམ་སྤོས་པ་ཡིན་ན་ཡང་ཕན་ཡོན་ཡོད་རེད་གསུང་གི་ཡོད་རེད། ད་དོན་དག་དེ། དངོས་སུ་འཁོར་བ་ལ་ངེས་འབྱུང་གི་བློ་སྐྱེ། འཁོར་བའི་བྱ་བཞག་ཐམས་ཅད་ལ་སྙིང་པོ་མེད་པ་ཤེས་ནས་བློས་བཏང་ན་ད་ཕན་ཡོན་ལོས་ཡོད། ཡིན་ན་ཡང་དེ་ཙམ་ཞིག་གི་བསམ་བློ་ཞིག་བཏང་པ་ཡིན་ན་ཡང་འཁོར་བའི་བྱ་བཞག་ཐམས་ཅད་ལ་སྙིང་པོ་མེད་པ་ཤེས། བྱང་ཆུབ་དོན་དུ་གཉེར་བའི་གི་བློ་ཡོད། དེ་བློ་ཡོད་པ་ལ་དང་པོ་ཉམས་ལེན་གྱི་འགོ་དང་པོ་དེ། དེ་ནས་འདུ་བྱེད་ངན་པ་ལ་ཡིད་འབྱུང་བ། ངེས་འབྱུང་གི་བློ་སྐྱེ་དགོས་ཀྱི་འདུག་བ། དེ་སུ་ལ་ངེས་པར་འབྱུང་དགོས་རེད་ཟེར་ན་ད་འཁོར་བ་འཁོར་བའི་ཉེས་དམིགས་མཐོང་ནས་ངེས་འབྱུང་གི་བློ་སྐྱེ་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ཚིག་དེ་ཐུགས་ལ་བཞག་ན་ཡག་པོ་འདུག་བ། ཟླ་བ་སྒྲོན་མའི་མདོ་སངས་རྒྱས་ཀྱི་གསུང་རེད། བྱིན་རླབས་གཞན་དང་མ་འདྲ་བ་རེད་བ། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད་ཅིང་། འདུ་བྱེད་ངན་ལ་ཡིད་འབྱུང་སེམས་ཀྱིས་ནི། དགོན་པར་ཕྱོགས་ཏེ་གོམ་པ་བདུན་བོར་བ། འདི་ནི་དེ་བས་བསོད་ནམས་ཁྱད་པར་འཕགས། སྟོང་ཉིད་རྟོགས་པའི་ཤེས་རབ་ལས་ཀྱང་དེ་ཁྱད་པར་དུ་འཕགས་པ་ཡིན་གསུངས་པ་རེད། ད་མགོ་ལ་དེ་ཡོད་རེད་ཚིག་དེ། སྟོང་ཉིད་རྟོགས་པ་དང་གཅིག་བྱང་ཆུབ་ཀྱི་སེམས་བླ་ན་མེད་པ་བསྒོམ་པ་དང་ད་ག་ནང་བཞིན་གྱི་བདག་མེད་པ་བསྒོམ་པ་ལ་སོགས་པ་མང་པོ་བཤད་ཀྱི་ཡོད་རེད། དེ་ཚོ་དེ་གལ་ཏེ་ཆེན་པོ་རེད། དངོས་གཞི་རེད་བ་དེ་ཚོ། ཡིན་ན་ཡང་དེ་ཡོང་བ་ལ་དང་པོ་སྔོན་དུ་མེད་དུ་མི་རུང་བ་ག་རེ་ཟེར་ན། འོ་ངེས་འབྱུང་གི་བློ་དེ་གལ་ཆེན་པོ་རེད། འཁོར་བ་ལ་ངེས་འབྱུང་གི་བློ་རྣམ་པར་དག་པ་ཞིག་སྐྱེ་མ་ཐུབ་ན། ལམ་གོང་མའི་གི་ཡོན་ཏན་དེ་སྐྱེ་ཐུབ་ཀྱི་མེད་པ་ཡིན་དུས་འདི་ནི་དེ་བས་བསོད་ནམས་ཟེར་དུས་ད་གིན་གོང་དུ་བཤད་པའི་གི་ལྟ་སྒོམ་སྤྱོད་པ་ཟབ་པོ་དེ་ཚོ་ལས་ད་ལྟ་འདི་འོ་འགོ་བཙུགས་ས་དེ་མ་ནོར་ན་དེ་ཡག་ཤོས་རེད་གསུང་བ་རེད། བཀའ་བརྒྱུད་མགུར་མཚོ་ནང་ལ་ཡང་མགོ་གཏད་ས་མ་ལོག་ཙམ་བྱུང་བ་ནི་བཀའ་བརྒྱུད་ཀྱི་བརྒྱུད་པ་ཟིན་པའི་རྟགས་སུ་ཡོད་པ། འོ་མགོ་གཏད་ས་མ་ལོག་པ་ཞིག་དགོས་ཀྱི་ཡོད་རེད་ད། མགོ་གཏད་ས་ལོག་སོང་ན་ཨ་ནི་ཉམས་ལེན་ཡག་པོ་ཡོང་གི་མ་རེད། ད་མགོ་གཏད་ས་མ་ལོག་པ་ཞིག་དགོས་ཀྱི་ཡོད་རེད། བདག་ཅག་གི་སྟོན་པའི་གསུང་། རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱི་གསུང་ཚད་མ་ལ་བཞག་དེང་སང་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཟེར་དེ་ཚོ་གང་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། ང་རང་ཚོ་ལ་དཔེ་ཆ་ཡོད་རེད། རྒྱ་བོད་ཀྱི་བཀའ་ཡོད་རེད། རྗེས་འཇུག་མཁས་པའི་གི་དགོངས་འགྲེལ་ཡོད་རེད། རྒྱ་བོད་ཀྱི་མཁས་གྲུབ་བླ་མ་གོང་མ་ཐམས་ཅད་གསུང་འཛག་རྡོ་ཡོད་རེད། དེ་ཕར་བཞག་རྗེས་དེང་སང་ཡུ་ཊུབ་ནང་ལ་མང་པོ་ལྟ་བསྡད་ཀྱི་འདུག་ཡུ་ཊུབ་ནང་གཅིག་གསུང་གི་འདུག་གཉིས་གསུང་གི་འདུག་ཟེར། ཕེ་སི་བུག་ནང་ལ་གཅིག་གསུང་གི་འདུག་ཟེར། ཕེ་སི་བུག་ནང་ལ་གསུང་གི་རེད་ཁོ། དང་པོ་ནས་ཕེ་སི་བུག་རེད་ཁོ། དེ་གསུང་གི་རེད། ཡིན་ནའང་དེ་འགྲིག་ཡོད་མ་རེད། ནས་འདུག་བ། ང་ཚོ་དགོས་ཡ་དེ་ག་རེ་ཟེར་ན་བཀའ་བསྟན་བཅོས་ཚད་ཐུབ་ཅིག་བཞག་དགོས་ཀྱི་ཡོད་རེད། བྱིན་རླབས་ཡོད་ས་བརྒྱུད་པ་ཡོད་ས་ཅིག་བཞག་དགོས་ཀྱི་ཡོད་རེད། དེ་ཚོ་ཕར་བཞག་རྒྱ་མཚོའི་འགྲམ་ལ་ཡང་སྐམ་ཁྲི་ཤི་བ་ལྟ་བུ་ཆགས་ཀྱི་རེད་ད། འོ་དེ་འདྲ་ཡིན་དུས་དེ་དགོས་ཡ་མི་འདུག་སངས་རྒྱས་ཀྱི་གསུང་རྗེས་འཇུག་མཁས་པའི་བསྟན་བཅོས་ག་ཚོད་དགོས་དགོས་ཡོད་རེད། དེ་ཚོ་ཡང་ཕྱག་གཤམ་མཆོད་སྒོམ་ནང་ལ་ཡང་མཆོད་སྒོམ་མཆོད་སྒྲོམ་ནང་ལ་ཡང་བཙུགས། དེ་ནས་ཕ་གི་དེ་དྲ་རྒྱ་དང་དྲ་ལམ་ནང་ནས་མང་པོ་ཅིག་འཚོལ་བསྡད་པ་ཡིན་ན། ག་པར་འགྲོ་ཡོང་ཏན་ཏན་ཡོད་མ་རེད་ད། རེད་འདུག་བ། གདུང་བསམ་སྒང་ལ་འགྲོ་བསྡད་པ་ཆགས་པ་རེད། གདུང་བསམ་སྒང་ལ་འགྲོ་བའི་སྐབས་སུ་གཡས་ལ་ཟག་འོང་གཡོན་ལ་ཟག་ཡོང་ཏན་ཏན་མི་འདུག་བ། ང་རང་ལ་ཏན་ཏན་ཡོད་མ་རེད། འདི་འདྲས་བྱེད་ཀྱི་རེད། འདི་འདྲས་བྱེད་ཀྱི་རེད། གང་བསམ་ཅིག་ལ་ག་པར་ཟག་ཡོང་ཏན་ཏན་མི་འདུག་བ། ཨོ་དེ་འདྲས་ཆགས་ཀྱི་རེད། དེ་འདྲས་ཆགས་ཡ་ཉེན་ཁ་ཡོད་རེད། དེ་མ་ཡོང་བ་ཆེད་དུ་ལ་དེ་ནི་གཅིག་གི་ཚད་ཐུབ་ཀྱི་གསུང་གདམས་ངག་འདི་འདྲས་ཅིག་ལ་ཡང་ང་ཚོ་བློས་བཀལ་འདི་ལ་ཡིད་ཆེས་བྱས་ན། ཨ་གསར་བྱེད་ཡ་མེད་རེད། ཨ་གསར་ཟེར་ཡ་དེ་ཁམས་པ་སྐད་ལ་ཨ་གསར་ཟེར་གྱི་འདུག་ཨ་གསར་ཟེར་དུས་དེ་གསར་པ་མང་པོ་སླེབས་ཡོང་དུས་དེ་ལ་ཨ་གསར་བྱེད། རྙིང་པ་ཐམས་ཅད་ལ་ཡ་ཞིག་དང་མི་ཀླད་མེད་དེ་ཚོ་དེ་འདྲ་བྱེད་ཀྱི་འདུག་བ། སོ་སོ་ལ་དངོས་གནས་བྱམས་སྐྱོང་བྱེད་ཡག་པོ་བྱེད་མཁན་དེ་ཚོའི་གྲས་དེ་ལ་ཕར་གཡུག་ཨ་ནི་གདོང་ལ་ཡང་གཉེན་པོ་བྱེད་མཁན་དེ་ཚོའི་གྲས་ཀྱི་རྗེས་ལ་འགྲོ། དེ་ནས་གང་འཚམ་ཅིག་ལ་ཁོ་གིས་གཡུག་གི་འདུག་བ། འོ་དེ་འདྲ་ཆགས་ཀྱི་རེད་དོ། འོ་དེ་ཙམ་མིན་ད་ཞེ་འགྲས་བྱས་ནས་གསོན་པའི་བྱང་ཆུབ་སྒྲུབ། ད་ལྟ་གསུང་འདི་ཟླ་བ་སྒྲོན་མའི་མདོ་ལས། གང་ཞིག་བྱང་ཆུབ་དོན་དུ་འདོད་བྱེད། འདུ་བྱེད་ངན་ལ་ཡིད་འབྱུང་སེམས་ཀྱིས་ནི། དགོན་པར་ཕྱོགས་ཏེ་གོམ་པ་བདུན་བོར་བས། དེ་ནི་དེ་བས་བསོད་ནམས་ཁྱད་པར་འཕགས། གསུང་ཟབ་པོ་འདུག་བ། བྱིན་རླབས་ཆེན་པོ། དེ་ཡང་ནས་ཡང་དུ་སྐྱོར་བ་ཡིན་ན་ཕན་ཡོན་ཆེན་པོ། དེ་ནས་སྤྱོད་འཇུག་གི་ལུང་དེ་ཚོ་རེད། ད་ད་གིན་གོང་དུ་མང་པོ་ཞུས་ཟིན་པ་ཡིན་པ། དེ་ནས་ངན་སོང་ཆེན་པོར་དག་ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེ་ནས་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། ཞི་བ་ལྷ་ཐུགས་སྐྱོ་བའི་གི་རྣམ་པ་རེད་འདུག་བ། དེ་ཤེས་རབ་ལེའུ་མཇུག་བསྡུ་ཡོང་པའི་སྐབས་སུ་འདུག་བ། ཐུགས་སྐྱོ་བའི་གི་རྣམ་པ་རེད་འདུག་བ། དེ་ནས་ངན་སོང་ཆེན་པོར་དག་ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དགོས་ཡག་གི་ཉམས་ལེན་བྱེད་ཀྱི་མི་འདུག་ངན་སོང་ཆེན་པོ་ལ་འགྲོ་ཡག་གི་ལས་བདུད་འདྲ་བ་དེ་ཚོ་ང་ཚོའི་ལག་ཏུ་ལེན་བསྡད་ཀྱི་འདུག་གསུངས་པ་རེད། དེ་ནས་ལོག་པའི་ལམ་མང་ཞིང་། ལོག་པའི་ལམ་མང་པོ་འདུག་བ། དེང་སང་ད་སོ་སོས་གཟབ་གཟབ་མ་བྱས་ན་ལོག་པའི་ལམ་མང་པོ་ཡོད་རེད། ལོག་པའི་བཤེས་གཉེན་མང་པོ་སླེབས་ཀྱི་རེད། ལོག་པའི་བཤེས་གཉེན་གྱིས་ལོག་པའི་ལམ་སྟོན་གྱི་རེད་བ། དེ་ནས་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། དངོས་སུ་གནས་ལུགས་རྟོགས་པའི་ཤེས་རབ་སྐྱེ་ཡ་ད་ཕར་བཞག་ད་ཐེ་ཚོམ་ཁོ་ནའི་ནང་ལ་བསྡད་བསྡད་པ་མ་གཏོགས་ཐེ་ཚོམ་ལས་ཀྱང་བརྒལ་ཐུབ་ཀྱི་མ་རེད་གསུངས་པ་རེད། ལྷ་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་བརྒལ་དཀའ་སྟེ། ཨེ་མ་སྡུག་བསྔལ་བརྒྱུད་པར་འགྱུར། ཞི་བ་ལྷ་གིས་ཨེ་མ་གསུངས་ཡོང་དུས་ད་ཞི་བ་ལྷ་ཐུགས་སྐྱོ་བ་རེད་བ། ལྷ་ཡང་དལ་བ་རྙེད་དཀའ་ཞིང་ཟེར། ད་ད་ལྟ་ང་ཚོ་དལ་འབྱོར་མི་ལུས་ཐོབ། འཁོར་བའི་ཉེས་དམིགས་ཤེས་པ་ཡིན་ན་ཤེས་ཐུབ་པའི་གོ་སྐབས་ཡོད་པའི་སྐབས་དེ་གོ་སྐབས་དེ་འཕྲོ་བརླག་བཏང་པ་རེད། ད་ད་རུང་ཡང་མི་ལུས་རིན་པོ་ཆེ་ཅིག་ཐོབ་དགོས་ན་དཀའ་ལས་ཁག་པོ་རེད། ལྷ་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་བརྒལ་དཀའ་སྟེ། ཉོན་མོངས་པའི་ཆུ་བོ་དེ་ང་ཚོ་སྤྱིར་བཏང་ཆུ་བོ་ཅིག་ཕར་བརྒལ་དགོས་ན་ཆུ་ཤུགས་ཆེན་པོ་དང་ཆུ་བོའི་རྒྱུན་ནུས་པ་དྲག་པོ་དང་རླབས་ཆེན་པོ་ཡོད་པ་དེ་ཚོ་དེ་ང་ཚོ་ཕར་བརྒལ་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ཡིན་ན་ཡང་ཐབས་ཤེས་བྱས་ན་བརྒལ་ཐབས་རུ། ད་ཉོན་མོངས་པའི་ཆུ་བོ་དེ་བརྒལ་ཐུབ་ཡ་དཀའ་ལས་ཁག་པོ་རེད་གསུངས་པ་རེད། ཉོན་མོངས་ཆུ་བོ་བརྒལ་དཀའ་སྟེ། ཨེ་མ། ད་ལྟ་ཉོན་མོངས་ཆུ་བོ་བརྒལ་མ་ཐུབ་ན་དེ་ནས་སྡུག་བསྔལ་རྒྱུན་མ་ཆད་པ་གཅིག་རྗེས་གཉིས་མཐུད་བྱས་ནས་ད་སྡུག་བསྔལ་ཡོང་གི་རེད། ད་དེ་གསུངས་ཡོང་དུས་ད་འཁོར་བའི་ཉེས་དམིགས་མཐོང་དགོས་རེད་གསུངས་པ་རེད། ད་འཁོར་བ་ལ་སྐྱོ་བ་སྐྱེ་དགོས་པ། འཁོར་བ་དེ་སྙིང་པོ་མེད་པ། གཏམ་དང་སྙན་གྲགས་མིང་ལོངས་སྤྱོད་མངའ་ཐང་ཐོབ་གོ་གནས་ཟེར་ཡ་དེ་ཚོ་དེ་ལ་སྙིང་པོ་མེད་པ། ད་དེ་ཅིག་བསམ་བློ་ཐོངས་ན། ད་ཆོས་འགོ་ཚུགས་པ་རེད་དོ། རེད་འདུག་བ། དེ་ནས་ངོ་མ་ཚ་མི་དགོས་པ་རེད། མིའི་གདོང་ལ་ཡ། ཁ་ནས་བཤད་པ་དེ་དང་ལག་ལེན་གཉིས་མཐུན་པ་རེད། དེ་མེད་ན་ཨ་ནི་སོ་སོའི་རྒྱུ་ལོངས་སྤྱོད་དཔལ་འབྱོར་ལོངས་སྤྱོད་རྐྱང་རྐྱང་སྒྲུབ་བྱས། དགོན་པ་དེ་ཡར་རྒྱས་བཏང་ཡ་དང་དགོན་པ་དེ་ནང་ལ་རྒྱུ་བསགས་ཡ་དཔལ་འབྱོར་བསགས་ཡ་མིང་བཟོ་ཡ་དེ་ནས་གོ་གནས་ཟིན་ཡ་ཕར་ཚུར་གཅིག་གིས་གཅིག་ལ་ལབ་རྒྱུ་གླེང་རྒྱུ་མང་པོ་འགྲན་རྩོད་ཕྲག་དོག་ད་ཚང་མ་དེ་དགོན་པའི་ནང་ནས་ཐོན་ཡོང་གི་འདུག་བ། ཐོན་གི་ཡོད་རེད་ད། འོ་དེ་ག་རེ་ཟེར་ན་དགོན་པ་གི་སྐྱོན་མ་རེད། དགོན་པའི་སྟངས་འཛིན་བྱེད་སྟངས་ནོར་བ་རེད། དགོན་པའི་སྟངས་འཛིན་ག་བ་ནས་ནོར་བ་རེད་ཟེར་ན་ལག་ལེན་ནས་བཤད་པ་དེ་མ་ཐེབས་པ་རེད། འོ་བྱེད་ཟེར་ཡ་དེ་ང་ཚོས་མ་བྱེད་རེད། མ་བྱེད་ཟེར་ཡ་དེ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ཆོས་ཀྱི་ཐོག་ནས་སྟངས་འཛིན་བྱེད་སྟངས་ནོར་སོང་བ་ཡིན་དུས་ཨ་ནི། འདི་ཆོས་ཀྱི་བསྟི་གནས་ཆགས་ཡོད་མ་རེད། འཇིག་རྟེན་པའི་བསྟི་གནས་རེད། གཅིག་པ་རེད། བཟོ་ལྟ་གཅིག་མ་འདྲ་བ་རེད་མ་གཏོགས། ཨ་ནི་གང་འཚམ་ཅིག་ལ་ཆགས་སྡང་གི་སློབ་སྦྱོང་བྱེད་དགོས་ན་དགོན་པ་ནང་ལ་འཛུལ་དགོས་རེད་ཟེར་ཡ་ཅིག་ཆགས་འགྲོ་ཡ། ད་དེ་འདྲའི་སླེབས་ཡ་གི་དུས་ཚོད་ཉེན་ཁ་ཆེན་པོ་ཡོད་རེད་ད། རེད་འདུག་བ། ཆགས་སྡང་སྤེལ་ས། ཆགས་སྡང་གི་འཁོར་གཡོག་སྤེལ་ས། ད་དེ་ཚོ་རེད་དེ་གཟབ་གཟབ་གནང་དགོས་རེད། ད་དེ་མ་ཞུ་རང་ཞུ་རེད་བ། ག་རེ་ཟེར་ན་འཁོར་བའི་ཉེས་དམིགས་བཤད་པའི་སྐབས་རེད་བ། དེ་ནི་འཁོར་བའི་ཉེས་དམིགས་བཤད་ཡ་ལ་འཇིག་རྟེན་པ་གི་མི་ཚེའི་གནས་སྟངས་བཤད་དགོས་ན་ནི་ང་ལ་ནི་རྒྱུས་མེད། དེ་ནི་དགོན་པ་ནང་ལ་བསྡད་བསྡད་པའི་སྐབས་སུ་རྒྱུས་དེ་ང་ཆེ་བ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་དགོན་པའི་ནང་ལ་ག་རེ་ཡོང་གི་ཡོད་མེད་དེ་ད་ཞུས་པ་རེད། ཡིན་དུས་དགོན་པ་སྐྱོན་རེད་ཟེར་གི་མེད། རེད་བ། གཟབ་གཟབ་བྱེད་ཡ་ཡོད་རེད། ད་དེ་ཞུ་གི་ཡོད་ངས། གཟབ་གཟབ་བྱེད་ཡ་ཡོད་རེད། ང་ཚོ་གཟབ་གཟབ་བྱེད་ཀྱི་ཡིན་ན། ད་ནི། སུ་ལ་ཡིན་ན་ཡང་ཕན་ཐོགས་ཤིག་ཡོང་གི་རེད། དེ་གཟབ་གཟབ་མ་བྱས་ན། དེ་ནི་དགོན་པ་དེ་ནང་ལོགས་ལ་ཡ་ད་ཞེན་པ་ལོག་ཡ་དང་སྐྱོ་བ་སྐྱེ་ཡ་ཞིག་སླེབས་ཀྱི་རེད། འོ་ད་དེ་མ་འགྲོ་བ་ཞིག་དགོས་ཀྱི་འདུག་གསུངས་པ་རེད། ཞེ་འགྲས་བཅད་ནས་བརྩོན་པས་བྱང་ཆུབ་སྒྲུབ། ད་ཡང་སྒོམ་རྒྱུ་རེད། འཁོར་བའི་ཉེས་དམིགས་ཅུང་ཟད་ཅིག་སྒོམ་གནང་བར་ཞུ། ཡང་འཁོར་བའི་ཉེས་དམིགས་སྒོམ་འདོད་མེད་མཁན་ཐམས་ཅད་ཡང་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཟེར་ཞུ་ཡ་ཡིན། འོ་རེད་འདུག་བ། འཁོར་བའི་ཉེས་དམིགས་ལ་ཉེས་དམིགས་ཡིན་པ་མེད་པ། འཁོར་བ་ལ་བདེ་སྐྱིད་ཐུགས་སྤྲོ་བོ་གནང་མཁན་ཚོ་ནི་ཡང་འཁོར་བའི་བདེ་སྐྱིད་དེ་ལ་ཡང་བསྐྱར་དགོངས་པ་ཅིག་བཞེས་བཞག་ན་རེད་བ། དེ་ནི་ཐུན་མོང་ཐོག་ལ་བསམ་བློ་བཏང་ན། ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་ལ་ནི་རང་རང་སོ་སོའི་སྡུག་བསྔལ་ཡོད་རེད། དེ་ནི་ལྷ་ལ་ནི་འཆི་འཕོ་ལྟུང་གི་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ལ་ནི་འཐབ་རྩོད། མི་ལ་སྐྱེ་རྒ་ན་འཆི་ལ་སོགས་པ་མདོར་ན་འགྲོ་བ་རིགས་དྲུག་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བ་སྐད་ཅིག་ཙམ་ཡང་མེད། གལ་ཏེ་བདེ་བ་ལྟར་སྣང་ཅིག་ཡོད་པ་ཡིན། བདེ་བ་ལྟར་དུ་སྣང་ན་ཡང་དེ་ལྟར་སྣང་གི་བདེ་བ་རེད་མ་གཏོགས། དངོས་གནས་ཀྱི་བདེ་བ་ཆགས་ཀྱི་ཡོད་མ་རེད། སྐྱེ་འཇིག་ཅན་རེད། རྟག་པ་དང་བརྟན་པ་མ་རེད། ད་ལྟ་ང་ཚོ་གཅིག་ཉི་མ་གཅིག་གི་ནང་ལ་ཡིན་ན་ཡང་ལུས་ལ་བདེ་བ་ཡོད་པ་ལྟ་བུ་མཐོང་ཡང་། གཅིག་གིས་སོ་སོའི་འདོད་དོན་འགྲུབ་པ་འདྲ་བོ་མཐོང་གི་ཡོད་རེད་དེ། དེ་ཡང་རྟག་པ་བརྟན་པ་གང་ཡང་ཡོད་མ་རེད། མཐོ་དམན་སྒང་གཤོང་མང་པོ་གཅིག་གི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། བདེ་སྐྱིད་ལོངས་སྤྱོད་སྒྲུབ་ཡ་ལ་ནི་དང་པོ་བསགས་པའི་དཀའ་ལས་འདུག་བར་དུ་སྲུང་བའི་གི་དཀའ་ལས་འདུག་ཐ་མ་འདོར་བའི་གི་སྡུག་བསྔལ་འདུག་བརླག་པའི་སྡུག་བསྔལ་འདུག་དེ་འདྲ་ལ་བསམ་བློ་བཏང་ན་བདེ་སྐྱིད་ལོངས་སྤྱོད་སྙན་གྲགས་དཔལ་འབྱོར་ཟེར་ཡ་དེ་ཚོ་གྲས་དེ་ལ་རྟག་པ་བརྟན་པ་གང་ཡང་མི་འདུག་རྟག་པ་བརྟན་པ་མེད་པའི་སྒང་ལ་ད་རུང་ཡང་བདེ་སྐྱིད་ལོངས་སྤྱོད་དཔལ་འབྱོར་ཟེར་ཡ་དེ་གིས་སོ་སོ་སྡུག་ལ་བསྒྱུར་བ་རེད་མ་གཏོགས་བདེ་བ་ལ་འགྱུར་གྱི་ཡོད་མ་རེད། ཞི་བ་ལྷས་ཀྱི་སྤྱོད་འཇུག་ནང་ལ། བསགས་དང་བསྲུང་དང་བརླག་པའི་རང་བཞིན་གྱིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེངས་པར་གྱུར་པ་རྣམས། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ་གསུངས་པ་རེད། ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་ཟེར་ཡ་དེ་དང་པོ་སྒྲུབ་ཡ་ལ་དཀའ་ལས་ག་ཚོད་ཞིག་འདུག་ད་བསྒྲུབས་ནས་བསྒྲུབས་ཚར་བ་ཡིན་ན་ཡང་བར་དུ་སྲུང་མ་ཐུབ་པའི་དཀའ་ངལ་ག་ཚོད་ཞིག་འདུག་སྲུང་བ་ཡིན་ན་ཡང་ཁོ་སྐབས་གཅིག་ལ་བརླག་འགྲོ་ཡ་གི་གོ་སྐབས་ཡོད་རེད། དེ་ཡིན་དུས་ཐོག་མར་བསགས་དཀའ་བ། སྒྲུབ་དཀའ་བ། བར་དུ་སྲུང་དཀའ་བ། ཨ་ནི་ཐ་མ་བརླག་པའི་སྡུག་བསྔལ། དེ་འདྲ་ལ་བསམ་བློ་བཏང་ཡོང་དུས། འདོད་ཡོན་ལོངས་སྤྱོད་ལ་ཡ་འཁོར་བའི་འདོད་ཡོན་ལོངས་སྤྱོད་ལ་སེམས་གཡེངས་ན། དེ་ལ་སེམས་ཞེན་ནས་ཆགས་ན། དེ་ནི་སྲིད་པའི་སྡུག་བསྔལ་ལས་གྲོལ་བའི་སྐབས་ཡོད་མ་རེད་གསུང་བ་རེད། ནམ་ཡང་གྲོལ་གི་མ་རེད་གསུང་བ་རེད། སྡུག་བསྔལ་ལས་ཐར་གི་མ་རེད་གསུང་བ་རེད། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ།